ཨོ། ཨ་ནི་གཟིགས་མོ་བ་རྣམ་པ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ད་ད་རེས་ཀྱི་ལབ་བཤད་ལུང་བཤད་ཀྱི་ལེ་ཚན་ནང་ལ། ཨ་ནི་ངས་ཁ་སང་སྔོན་ན་གསལ་བསྒྲགས་བྱས་པ་ནང་བཞིན། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་བདུན་ཕྲག་གཉིས་ཀྱི་སྔོན་ལ། ཨ་ནི་རྒྱ་གར་གྱི་ད་ཚགས་པར་ཁ་ཤས་ཀྱི་ཐོག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཅིག་སླེབས་ཡ་དེ་ག་རེ་རེད་ཟེར་ན། ཨ་ནི་ད་བོད་ཀྱི་འདས་པའི་ལོ་རྒྱུས་ནི་ལོ་རྒྱུས་རེད། ཨ་ནི་ད་མ་འོངས་པ་ང་ཚོ་རྒྱ་མི་དང་མཉམ་པོ་ཨ་ནི་ད་བསྡད་ཐུབ་ཡ་གི་ཨ་ནི་དེ་བྱེད་གི་ཡིན། དེ་འདྲའི་ཅིག་སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་དང་། དེ་ནས་ཁ་སང་དེ་དང་ཆབས་ཅིག་ཏུ་ཉི་མ་ཁ་ཤས་ཤིག་གི་སྔོན་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་བོད་ནས་གནས་མཇལ་ལ་ཕེབས་ནས་མི་ཁ་ཤས་ཅིག་ལ། ཨ་ནི་ད་གལ་སྲིད་རྒྱ་ནག་གཞུང་གིས་ཨ་ནི་ང་ཡོང་བཅུག་པ་ཡིན་ན། ང་ཁ་ཐུག་ཨ་ནི་བོད་ནང་ཡོང་གི་ཡིན་ཟེར། ཨ་ནི་གནས་ཚུལ་དེ་འདྲས་ཅིག་གསུངས་པ་རེད། ད་དེ་གཉིས་ལ་རྐྱེན་བྱས་ནས་ཀྱི་ཨ་ནི་རྒྱ་གར་གྱི་ཚགས་པར་དེ་ཚོའི་ཐོག་ལ་ད་ཅིག་སྐྱབས་མགོན་རིན་པོ་ཆེ་གི་ད་བཀའ་སློབ་དེ་ལ་རྐྱེན་བྱས་ནས་ཀྱི་ད་བགྲོ་གླེང་མང་པོ་ཟིག་བྱུང་བ་དེ། ད་རེས་གནས་ཚུལ་ད་ཅིག་གསར་བ་འདྲ་བོ་ཅིག་ཟེར་ན་རེད། ད་ད་ལྟའི་སྐབས་ཀྱི་འཕེལ་ཕྱོགས་འདི་བལྟས་ན་གསར་བ་འདྲ་བོ་ཅིག་རེད། དེ་ལ་ནི་གནས་ཚུལ་དེའི་ཐོག་ལ་ནི་ཅིག་ག་རེ་ཟེར་དགོས་རེད། ད་རྒྱ་གར་གྱི་ད་ད་ལྟ་གི་དྲ་རྒྱའི་དུས་རབས་ཀྱི་མང་ཚོགས་ཀྱི་ནང་ནས་དེ་ལ་ད་སེམས་ཁྲལ་བརྩིས་ན་རེད། སྐྱབས་མགོན་རིན་པོ་ཆེ་ལ་ད་དཔེ་དེ་རྒྱ་མི་དང་མཉམ་པོ་བསྡད་ཡ་གི་ད་དེ་འདྲའི་ཐུགས་ཐག་འདྲ་བོ་ཆོད་བསྡད་ཡོད་ན། ཨ་ནི་རྣམ་པ་ཚོ་བསྡད་དགོས་ཀྱི་མ་རེད། ད་ཕར་འགྲོ་ན་འགྲིག་གི་རེད། དེ་འདྲའི་གི་ད་ཚིག་རྩུབ་དེ་འདྲའི་བེད་སྤྱོད་བཏང་ནས་བྱུང་བ་རེད། དེ་ཡིན་པ་སོང་ཙང་ད་དེའི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་ནས་ཟེར་ན་རེད། ད་དེ་དེ་ཅིག་མ་འདྲ་བ་འདྲ་བོ་ཅིག་རེད། དེ་ནས་གཉིས་པ་དེ་ལ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ད་ང་ཚོ་ལུམ་བི་ནི་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འཁྲུངས་ཡུལ་དེ་ཨ་ནི་ད་རྒྱ་གར་ནས་འཁྲུངས་པ་རེད་ཟེར་ཡ་གི་གནས་སྟངས་དེ་འདྲས་ཅིག་རྒྱ་གར་གྱི་ཚགས་པར་ཐོག་ལ་ཨ་ནི་སླེབས་པ་གི་རྐྱེན་བྱས་ནས་ཀྱི་ཨ་ནི་སྐུ་སྒེར་ཡིག་ཚང་གི་རྗེས་ནས་ཡང་གསལ་བཤད་ཡིན་ན་བྱེད་དགོས་བྱུང་བ་རེད། རེད། ད་ཨ་ནི་དེ་ལ་ག་རེ་ན་བལ་ཡུལ་མི་མང་གི་ཡང་ངོ་རྒོལ་ཤུགས་ཆེན་པོ་ཅིག་བྱུང་བ་རེད། དེ་རྗེས་ནས་སྐུ་སྒེར་ཡིག་ཚང་གི་གསལ་བཤད་ཅིག་ད་ད་ལྟའི་སྐབས་ལ་བརྒྱབ་འདུག་ད་ཡིན་ན་ད་གནས་ཚུལ་ལྔ་པ་འདི་ད་རྗེས་མ་འདི་ད་ཅིག་སངས་རྒྱས་བཅོམ་ལྡན་འདས་གང་ནས་སྐུ་འཁྲུངས་མིན་འདི་ཚོ་ཆོས་ལུགས་ཀྱི་དེ་འདྲ་རེད། དེ་ནམ་རྒྱུན་གྱི་ཆོས་ལུགས་ཀྱི་གནད་དོན་ཟེར་ཡ་དེ། དེ་ལ་ག་རེ་ཟེར་དགོས་རེད། ད་སྤྱི་ཚོགས་ཀྱི་ངོ་གདོང་ནས་འགྲོ་ཡ་ཅིག་མ་གཏོགས། དེ་གཏིང་ཟབ་པོ་གི་མ་རྙོག་དྲ་དེའི་ནང་ལ་ལག་པ་བརྒྱབ་པ་ཡིན་ན། ད་དེ་སྐབས་ལས་ཁ་རུ་ཁ་རུ་འགྲོ་ཡའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་རྗེས་ནས་སྐུ་སྒེར་གྱི་ད་གསལ་བཤད་བྱས་ནས་ཅིག་སྐུ་སྒེར་ཡིག་ཚང་གི་ད་ད་ལྟ་གནས་ཚུལ་དེ་འཇམ་བསྡད་ཡོད་པའི་བཟོ་འདྲ་བོ་ཅིག་རེད་བ། ཡིན་ན་ད་རྒྱ་གར་གི་ད་ལྟ་ངས་བཤད་ཡ་ནང་བཞིན་སྐྱབས་མགོན་རིན་པོ་ཆེ་ཕར་ཕེབས་ཐུབ་དང་མི་ཐུབ་དང་། ཨ་ནི་བོད་རྒྱ་མིའི་འོག་ནས་བསྡད་ཀྱི་ཡིན་ཟེར་ཡ་གི་གནས་ཚུལ་འདི་སྤྱིར་བཏང་ཡིན་ན་འདི་གསར་བ་ཟིག་གི་མ་རེད། ད་སྐྱབས་མགོན་རིན་པོ་ཆེ་དང་བོད་གཞུང་གི་རྒྱ་ནག་ལ་འཛིན་པའི་སྲིད་བྱུས་ཟེར་ན་རེད། འདི་ངོས་ནས་བཤད་ན་གསར་བ་ཟིག་གི་མ་རེད། ཡིན་ན་རྒྱ་གར་སྤྱི་ཚོགས་ནང་ལ་འདི་འདྲའི་གི་ད་ག་རེ་ཟེར་དགོས་རེད། ཅིག་གི་བརྗོད་གཞི་འདི་ཚ་ཚ་འུར་འུར་གྱི་ཆབ་སྲིད་པ་ཙམ་མ་ཡིན་པའི་མི་མང་དཀྱུས་མ་ནང་ལ་སླེབས་དགོས་ཡ་ལ་རྒྱུ་མཚན་ཁ་ཤས་ཡོད་རེད། ག་རེ་ན་ཟླ་བ་ཁ་ཤས་ཤིག་གི་སྔོན་ནས་ད་རྒྱ་ནག་དང་རྒྱ་གར་དང་ཨ་ནི་ག་རེ་ཟེར་དགོས། ད་ང་ཚོ་བོད་ཀྱི་ས་མཚམས་ལ་ཨ་ནི་རྒྱ་དཀར་ནག་ས་མཚམས་ལ་སྐོར་ར། ཨོ་དེ་ནས་ཨ་ནི་ད་ཅིག་དམག་མི་གི་གདོང་ཐུག་ཟེར་ན་མི་འདུག་དེ་འདྲའི་གི་རྣམ་འགྱུར་ཕྲན་ལ་ཕྲན་བུ་བྱུང་བ་རེད། དེ་བྱས་ནས་སྒང་ལ་སྐབས་དེ་དང་བསྟུན་ནས་ཅིག་རྒྱ་གར་གི་ཆབ་སྲིད་པ་མང་པོ་ཅིག་གི་ཨ་ནི་བོད་རང་བཙན་ལ་ད་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་ཨ་ནི་རྒྱ་མི་གི་བོད་ཟ་བ་ཙམ་མ་ཟད་ད་རྒྱ་གར་ནང་ན་ལག་པ་བརྐྱངས་ཡོང་གི་ཡོད་པ་གི་རྒྱབ་ལྗོངས་དེ་ཨ་ནི་ང་ཚོ་ངེས་པའི་ཐོག་ནས་ད་བོད་རང་བཙན་ལ་རྒྱབ་སྐྱོར་བྱས་པ་ཡིན་ན། ཨ་ནི་རྒྱ་གར་གི་བདེ་འཇགས་ལ་ཕན་ཐོགས་ཀྱི་འདུག་དེ་བྱས་ནས་ཅིག་རྒྱ་གར་གི་ཆབ་སྲིད་པ་མང་པོ་ཅིག་གི་ཨ་ནི་ད་བོད་རང་བཙན་གི་ལ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་ཟེར་མངོན་གསལ་དོད་པོ་གི་རྒྱ་གར་ཆབ་སྲིད་པ་ཚོའི་ནང་བཤད་མི་མང་པོ་བྱུང་བ་རེད། ད་དཔེར་ན་ཆ་བཞག་ན་རྒྱ་གར་གི་ཚོགས་པ་RSS་རེད་བ། ད་རྒྱ་གར་གི་ཨ་ནི་ཞབས་ཞུ་ཚོགས་པ་ཟེར་ན་ཧིན་དིའི་ཞབས་ཞུ་ཚོགས་པ་ཟེར་ན་དེའི་གི་ཨ་ནི་ཚོགས་གཙོ་རྣམ་པ་ད་དཔེར་ན་ནེ་ཏི་རེ་ཤི་ཀུ་མར་ལབ་ཡ་ཞིག་ཡོད་རེད། ཨོ་ད་དེ་ཚོ་གྲས་གི་ར་མངོན་གསལ་དོད་པོ་གི་གསུངས་ཡོད་རེད། ད་ནང་བཞིན་གི་རྒྱ་གར་གི་སྔོན་མ་གི་ཨ་ནི་ཆབ་སྲིད་པ་རྒན་པ་ད་ཨ་ནི་མངའ་སྡེ་བློན་ཆེན་ད་དེ་ཚོ་གནང་མྱོང་ནས་གྲོས་ཚོགས་འཐུས་མི་དེ་འདྲས་གི་ཨ་ནི་བོད་རང་བཙན་ལ་རྒྱབ་སྐྱོར་བྱེད་ཡ་གི་དུས་ལ་བབ་བཞག་ཟེར། ད་རྒྱ་ནག་གི་ཧམ་པ་འདི་ཨ་ནི་ད་འཛམ་བུ་གླིང་ལ་མངོན་གསལ་དོད་པོ་ཡོང་ནས་རྒྱ་གར་གི་བདེ་འཇགས་ལ་འདུག་སེ་གནོད་པ་སྐྱེལ་དགོས་རེད། དེ་འདྲས་བྱས་པའི་ཁ་ཐུག་ལ་ང་ཚོ་འདྲ་བོ་ཡིན་ན་ད་རྒྱ་གར་གི་མི་གི་རྒྱལ་ས་དེ་བ་བྱས་ནས་ཅིག་ད་ལྟ་གི་དེ་འདྲས་སོང་ནས་གི་མི་དེ་ཚོ་གང་ཐུབ་ཐུབ་གི་མཇལ་འཕྲད་གནང་། ཁོ་ཚོ་ལ་ཨ་ནི་ཅིག་ཁ་བཏགས་རེ་འཐེན། ད་ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོ་གི་དེ་བྱིན་པ་ཡིན་ན། ད་ཡིན་ད་ཡིན་ད་ང་རང་ཚོ་ངོས་ནས་ད་ལྟ་བར་དུ་ད་རེད་བ། ད་ཁོར་ཡུག་གི་གནམ་ཆུ་ལ་རེད་ཟེར་ཡ་ནང་བཞིན་གི་ང་ཚོ་ཡིན་ན་ད་དེ་སྒུག་བསྡད་ཡོད་རེད། ད་དེ་ཡིན་པ་སོང་ཙང་རྒྱ་གར་གི་རྒྱབ་སྐྱོར་བྱིན་པ་ད་ཐུགས་རྗེ་ཆེ་ཟེར་ད་དེ་འདྲས་བཤད་ཡོད་རེད། ཡིན་ན་ད་དེ་འདྲའི་གི་གནས་སྟངས་གཅིག་གི་འོག་ནས་ད་ལྟ་གི་རྒྱ་གར་གི་སྤྱི་ཚོགས་གི་ནང་ལ་བོད་རང་བཙན་ལ་རྒྱབ་སྐྱོར་བྱེད་དགོས་གི་འདུག་ཟེར་ཡ་གི་ད་དེའི་མཐོ་རིམ་གི་ཆབ་སྲིད་པ་ཙམ་མ་ཡིན། དེང་སང་གི་ད་དྲ་རྒྱ་གི་སྤྱི་ཚོགས་ནས་མི་མང་གི་ནང་ལ་ཤུགས་ཆེན་པོ་འགྲོ་བསྡད་པའི་ཁ་ཐུག་ཅིག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་མོལ་དེ་ཚོ་ད་ཨ་ནི་གནས་ཚུལ་འདྲ་བོ་ཅིག་བཟོ་ནས་ཆེན་པོ་ཆགས་དགོས་རྒྱུ་མཚན་དེ་རེད། ད་ཡིན་ན་ད་གནས་ཚུལ་དེ་གསལ་བཤད་བརྩིས་ན་མི་འདུག་ད་དེའི་གི་མཇུག་དེ་མ་བསྐྱངས་ནས་ཀྱི་ཉི་མ་ཁ་ཤས་ཟིག་གི་རྗེས་ནས། ཨ་ནི་རྒྱ་གར་གི་ད་ཚགས་པར་ཅིག་གི་ཐོག་ལ་ད་ཁྲེ་བུན་ཟེར་ཡ་དེ་འདྲའི་ཚགས་པར་ཅིག་གི་ཐོག་ལ་ཨ་ནི་པེ་སི་སྟོབས་ལྡན་ལབ་ཅིག་འདུག་ཨ། ཁོ་རང་གི་རྒྱ་གར་གི་སྔོན་མ་ད་བློན་ཆེན་གཞུང་ཚབ་དེ་འདྲའི་གནང་མྱོང་ནི་མི་ཅིག་རེད་ཤག་ཁོ་རང་གི་ཨ་ནི་ཟམ་གདོང་རིན་པོ་ཆེ་དེ་ཨ་ནི་ཁུ་སིམ་སིམ་བོད་ནང་ང་འགྲོ་ཡོད་རེད། ད་དེ་འགྲོ་ཡ་དེ་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་བོད་ནང་ང་ཕེབས་ཡ་ར་དེ་ཚོ་ཅིག་གི་གྲ་སྒྲིག་བྱེད་གི་ཡོད་རེད་ཟེར་ད་སྐད་ཆ་དེ་འདྲས་ཅིག་སླེབས་ཡ་རེད། ད་སྐྱབས་མགོན་རིན་པོ་ཆེ་བོད་ནང་ང་ཕེབས་ཡ་གི་གྲ་སྒྲིག་བྱས་པ་དང་ཟམ་གདོང་རིན་པོ་ཆེ་དེའི་ཆེད་དུ་ཕར་བོད་ནང་ལ་ནི་གཟིགས་སྐོར་ར་འགྲོ་ཡོད་རེད་ཟེར། རྒྱ་ནག་ནང་ལ་འགྲོ་ཡོད་ཟེར་སྐད་ཆ་དེ་འདྲས་ཅིག་བཤད། དེའི་རྗེས་ནས་ད་དེ་ལ་རྐྱེན་བྱས་ནས་ཅིག་ང་ཚོ་ད་ལྟ་ཧ་གོ་ཡ་ཅིག་ལ་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་གིས་ར་འོ་ད་དེ་ཟམ་གདོང་རིན་པོ་ཆེ་བོད་ནང་ང་ཕེབས་ཡ་གི་ཞིབ་ཕྲ་གི་གནས་ཚུལ་ག་རེ་ཡིན་མིན་ངས་ཧ་གོ་མ་སོང་ཟེར། ཡིན་ན་ད་དེའི་གི་གཅིག་བྱས་ན་དེའི་གི་མཇུག་འབྲས་དེའི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་བོད་ནང་ལ་ཅིག་ཕེབས་ཐུབ་ཡ་གི་ད་ག་རེ་ཟེར་དགོས་རེད་ན་ད་འཆར་གཞི་ཡོད་རེད་ཟེར། ད་སྲིད་སྐྱོང་བློ་བཟང་སེང་གེ་ཡིན་ན་དེ་འདྲས་ཅིག་ཨ་ནི་ཉེ་ཆར་ད་ཨ་ནི་གསུངས་ཡོད་རེད། ད་དེ་ཚོ་ལ་རྐྱེན་བྱས་ནས་ཅིག་ད་ཡིན་ན་ཁ་སང་ཁེ་ཉིན་གར་འདི་ཟམ་གདོང་རིན་པོ་ཆེ་གི་གསལ་བཤད་བྱས་ནས་ཅིག་ང་བོད་ནང་ང་འགྲོ་མེད་ཟེར། ཨ་ནི་དེ་དཀྲོག་གཏམ་ཡིན་ཟེར། བོད་ནང་ང་རྒྱ་ནག་ང་འགྲོ་མེད་དེ་དཀྲོག་གཏམ་ཡིན་ཟེར། ད་ག་ནང་བཞིན་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་བོད་ནང་ང་འགྲོ་ཡ་གི་ཨ་ནི་ད་འཆར་གཞི་ཅིག་ག་རེ་ཟེར་དགོས་རེད། ད་དེ་བོད་ནང་ང་ཕེབས་ཡ་གི་ཨ་ནི་འཆར་གཞི་དེ་འདྲའི་ཆ་ལ་ཆ་གང་ཡོད་མ་རེད་ཟེར། ཟམ་གདོང་རིན་པོ་ཆེ་གི་ཡང་ཉེ་ཆར་རྒྱ་གར་གི་ཚགས་པར་ད་ཧིན་དིའི་ཚགས་པར་ཅིག་གི་ཐོག་ལ་དེ་ཟམ་གདོང་རིན་པོ་ཆེ་གི་དེ་ཅིག་ནས་གསར་འགོད་པའི་བཅར་འདྲིའི་སྐབས་ལ་དེ་བཤད་ཤག་ད་གནད་དོན་འདིའི་ཐོག་ནས་ང་ཚོ་ག་རེ་རེད་ན་ད་བོད་རྒྱ་ཞི་མོལ་ཟེར་ཡ་གི་ད་ཉེ་རབས་ལོ་རྒྱུས་ཀྱི་ནང་ནས་ད་རྒྱལ་སྤྱི་ཁ་ཤས་ཟིག་ནས་འགོ་བཙུགས་ནས་ད་ལྟ་བར་དུ་ཅིག་འགྲོ་བསྡད་པ་དེ་ལ་ད་བོད་རྒྱ་ཞི་མོལ་ལ་སྐོར་ད་ཡང་བོད་རྒྱ་ཞི་མོལ་དེ་ཡང་བསྐྱར་འགོ་བཙུགས་ག་རེད་བཙུགས་ག་མ་རེད། དེའི་ཐོག་ནས་ཡང་དེ་འདྲས་བཤད་ཡ་དང་ད་དེ་ཡིན་ན་བོད་པ་ཚོ་ཡིན་ན་ད་ཅིག་དོན་དག་མེད་པའི་ཐོག་ནས་ཟིན་ན་རེད། ད་གང་ལྟར་དེ་ནས་འུར་འདྲོག་བྱས་ནས་ཅིག་ད་ཡང་ཅིག་བོད་རྒྱ་ཞི་མོལ་ཡོང་ས་རེད་ད་ཟེར་ཡ་གི་རེ་བ་འདྲ་བོ་ཅིག་བརྒྱབ། ད་ང་ཚོ་ངོས་ནས་སྐད་ཆ་ད་དུ་བཤད་ཡ་གི་འགོ་བཙུགས་ཡོང་གོ་རེད། ཨ་ནི་འདི་ལ་ད་ང་ཚོ་འདི་ད་སྐད་ཆ་འདི་ད་ལྟ་གི་འཕེལ་རིམ་ཅིག་ད་དེའི་ཐོག་ནས་གནས་ཚུལ་གཞན་པ་ཅིག་ག་རེ་རེད་ན། ད་ཨོ་བྷ་མ་རྒྱ་ནག་ཅིག་འགྲོ་ཞི་ཅིན་ཕིང་ན་ཐུག་དེ་ནས་ཚུར་སླེབས་ནས་ཅིག་ལྡི་ལི་ནས་སྐྱབས་མགོན་རིན་པོ་ཆེ་ལ་གསུང་ཆོས་ཅིག་གནང་། འོ་དེ་ཚོ་ཅིག་ཡོད། ད་དེ་ཅིག་ནས་སྒང་ལ་ཡང་མི་དེ་ཚོ་གི་ད་བརྒྱུད་ལམ་འདི་འདྲས་རེད། དེའི་ཐོག་ནས་ཨོ་བྷ་མ་གི་ད་ད་རེས་ཞི་ཅིན་ཕིང་ལ་ཅིག་ཨ་ནི་དང་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་བར་དུ་གི་ད་ག་རེ་ཟེར་དགོས་རེད། པཎ་ཆེན་ཟེར་ན་རེད། བར་དུ་ལ་བར་འདུམ་བརྒྱབ་ནས་གི་འགན་འདི་ཨོ་བྷ་མ་གི་འཁྱེར་ཏེ་ཅིག་ཨ་ནི་བར་དུ་ལ་གྲོས་མོལ་ཅིག་ཡོང་ཡ་གི་དེ་བྱེད་གི་ཡོད་རེད་ཟེར་དེ་འདྲའི་འདྲ་བོ་རེ་བཤད་གི་ཡོད་རེད། ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་གི་ཐོག་ནས་ད་རྒྱལ་སྤྱིའི་གི་རིམ་པ་ནས་གནས་ཚུལ་འདི་ཆགས་ཡོང་ནས་སྒང་ལ་ངས་ཁ་སང་ད་དང་པོ་ཡིན་ན་ངས་སྐྱབས་མགོན་རིན་པོ་ཆེ་གི་གནས་ཚུལ་ད་ལྟ་ངས་བཤད་ཚགས་པར་ཐོག་སླེབས་ཡ་དེ་གཅིག་པུ་བཤད་དགོས་བསམ་སོང་། དེ་ནས་གནས་ཚུལ་དེ་དང་རྐྱེན་བྱས་ནས་འདི་འདྲའི་གི་གནས་ཚུལ་ཅིག་ཁག་ཅིག་ཡོང་ནས་སྒང་ལ་ད་ད་ལྟ་བར་དུ་གསལ་བོ་ཅིག་མ་ཆགས་བར་དུ། ཨ་ནི་ཅང་ག་རེ་ཟེར་དགོས་རེད། ད་དེ་ཅིག་ལམ་སང་ཅིག་བཤད་བདེ་བོ་ཟིག་གི་ཡོད་མ་རེད། དེ་ཆབ་སྲིད་ཀྱི་གནད་དོན་ཡིན་པ་སོང་ཙང་ཆབ་སྲིད་ཟེར་དེ་ངོ་གདོང་གི་ཨ་ནི་ག་རེ་བྱེད་གི་ཡོད་མེད། ཆབ་སྲིད་པ་ཚོས་ག་རེ་བཤད་གི་ཡོད་མེད་དེ་མ་རེད། དེ་རྒྱབ་ལྗོངས་ན་ཨ་ནི་དེ་རྒྱབ་ལོགས་གི་ད་ག་རེ་ཟེར་དགོས་རེད། རྩེད་མོ་དེ་ག་འདྲ་འགྲོ་གི་ཡོད་པ་དེ་ལྟ་དགོས་གི་ཡོད་པ་སོང་ཙང་བར་དུ་ཅིག་ལྟ་རེད། ད་ཡིན་ན་ད་ད་ལྟ་གང་ལ་གང་འཚམ་གསལ་བོ་ཆགས་རེད། ཟམ་གདོང་རིན་པོ་ཆེ་གི་གསལ་བཤད་འདིའི་ཐོག་ནས་ད་ང་ཚོ་འདིའི་ཐོག་ལ་སྐད་ཆ་བཤད་མ་ཆོག་པ་ཟིག་གི་མི་འདུག་རེད་བ། ད་དེ་ཡིན་པ་སོང་ཙང་ཨ་ནི་དེ་རིང་བཤད་དགོས་ཡ་དེ་དེ་ཡིན། ཡིན་ན་དེའི་སྔོན་ལ་གོམ་པ་གཅིག་ཡར་སྤོས་ནས་ཅིག་ད་ལྟ་སྔོན་གྱི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་དང་འབྲེལ་བའི་ཅིག་རྒྱ་གར་སྤྱི་ཚོགས་ཀྱི་ཐོག་ལ་ཟ་ངེ་ཟིང་ངེ་ཆགས་ཡ་གི་རྒྱུ་མཚན་དེ། ང་ཚོ་དེའི་ད་དེའི་གི་རྒྱབ་ལྗོངས་ཟེར་ན་མི་འདུག་དེ་དང་དེའི་གི་འཕེལ་ཕྱོགས་དེའི་སྐོར་ལ་ང་ཚོ་དོ་སྣང་འདྲ་བོ་དེ་ཙིག་བྱས་པ་ཡིན་ན། འདི་འདྲའི་འདྲ་བོ་རེད། ད་ང་རྒྱ་གར་ལ་སླེབས་ནས་ད་ལོ་15་20་འདིའི་ནང་ཚན་ལ། སྤྱིར་བཏང་གི་ཅིག་རྒྱ་གར་གི་ཡུལ་མི་དང་ཨ་ནི་བོད་པ་གི་བར་ལ་ཅིག་ད་ཅིག་མཚམས་མཚམས་ཅིག་རྙོག་དྲ་ཆ་ངེས་བྱུང་ངེས་བྱུང་གི་ཡོད་རེད། ད་ཡིན་ན་ད་དེ་ཚོ་ག་རེ་ཟེར་དགོས་རེད་ན། མི་སྡེའི་སྤྱི་ཚོགས་ཀྱི་ཐོག་ནས་ད་དེ་འདྲའི་གི་རིགས་དེ་བྱུང་རྒྱུ་ཡིན་པ་དེ་ཆོས་ཉིད་རེད། དེ་ཧང་སང་ཡ་ཟིག་གི་མ་རེད། ང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་རེད། མིའི་འདྲེ་གི་ཇེ་སྡུག་ཡིན། ཨ་ནི་སེམས་ཅན་འདྲེ་གི་ཇེ་བཟང་ང་འགྲོ་གི་རེད་ཟེར། མི་ཟེར་ཡ་དེ་རྒྱུན་རིང་པོ་བསྡད་ནས་སྒང་ལ་ནི་ཅིག་དེ་འདྲས་ཡོད་རེད། གཉིས་ནས་ད་བོད་པ་གི་དེ་བོད་པ་ར་སྐྱོན་ཡོད་རེད། ག་རེ་ན་ཅིག་དགོན་པ་གྲྭ་ཚང་གི་ཡར་རྒྱས་རེད། ད་དཔེ་ཆ་དེ་སུ་ཡོད་ནི་དེ་ཚོ་གི་ཅིག་ཟ་ཚུལ་འཐུང་ཚུལ་དེ་མ་ཤེས་བྱས་ནས་ཅིག་རྦད་དེ་ཡུལ་མི་གི་མིག་ལམ་ནས་ཁྲ་ཁྲ་སང་སང་ཞེ་པོ་ཅིག་ཡོང་ནས་སྒང་ལ། ཨ་ནི་ཡུལ་མི་སྐྱོ་བོ་དེ་ཚོ་གི་སྣང་ང་འགྲོ་མ་འགྲོ་གི་གནས་ཚུལ་དེ་འདྲས་བྱུང་གི་ཡོད་རེད། ད་གང་ལྟར་དེ་འདྲས་ཡིན་མིན་ལ་མ་ལྟོས་པའི་ ཡས་མས་ར་བར་ལ་རྙོག་དྲ་དེ་དེ་སུ་བྱུང་བ་རེད། བྱུང་འདུག་རེད། ད་ཁྱད་པར་དུ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་གནས་ཚུལ་གི་ཐོག་ནས་ཡིན་ན་ར་ཨ་ནི་རྒྱ་གར་སྤྱི་ཚོགས་ནང་ལ་དྲང་ཕྱོགས་ལྡོག་ཕྱོགས་གཉིས་ཀ་ནས་གླེང་གཞི་ཡོང་གི་ཡོད་རེད། ད་ལྡོག་ཕྱོགས་ནས་ཡོང་ཡ་ཁ་ཤས་ལ་ད་ཆོས་བརྒྱུད་ཀྱི་རྒྱུ་མཚན་འདྲ་ཡོད་རེད། ད་ཧི་མ་ལ་གི་རི་རྒྱུད་འདི་མང་ཆེ་བ་ཅིག་བཀའ་བརྒྱུད་འདྲ་འདི་ཚོ་གི་ཕྱོགས་པ་གཏོགས་ནས་གི་དེ་འདྲས་རེད། དེ་བྱས་ནས་སྒང་ལ་ཧི་མ་ལ་གི་རི་རྒྱུད་ཀྱི་ཐོག་ནས་བཤད་ན་ད་ཅིག་ཉམས་ཞིབ་པ་འདྲ་བོ་དེ་འདྲས་གི་སོ་གི་ད་ཏཱ་ལའི་བླ་མ་འདི་རྒྱ་གར་ནས་བསྡད། དེ་ནས་ཧི་མ་ལ་ཡ་གི་རི་རྒྱུད་ཁག་རྒྱུད་ལ་ནི་ད་བོད་ཀྱི་ཤུགས་རྐྱེན་འདི་ཆེ་རུ་འགྲོ་ན། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་འདི་ནས་བསྡད་བཙན་བྱོལ་བོད་གཞུང་གི་དབུ་མའི་ལམ་གི་སྲིད་བྱུས་འདྲ་བོ་ཅིག་ཟིན། དེ་བྱས་པ་ཡིན་ནའི་སྒང་ལ་མ་འོངས་པ་ན་འདི་རིག་གནས་དང་ཨ་ནི་ཆོས་བརྒྱུད་ཀྱི་ཁྱབ་ཁོངས་ནས་ཧི་མ་ལ་གི་རི་རྒྱུད་འདི་ཨ་ནི་བོད་དང་བློ་ཐག་ཉེ་བོ་ཡིན་ན། ད་བློ་ཐག་ཉེ་བོ་ཅིག་ཆགས། དེ་ནས་ང་རང་ཚོ་གི་ཆབ་སྲིད་ཀྱི་ཐོག་ནས་ད་དབུ་མའི་ལམ་གྱི་སྲིད་བྱུས་ཟིན་ནས་ཀྱི་མ་འོངས་པའི་བཙན་བྱོལ་བོད་གཞུང་ཡིན་ན་རེད། ད་དབུ་མའི་ལམ་གྱི་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་བ་ཁུར་ནས་འདི་ཆ་ཚང་བོད་ནང་ང་ཅིག་ལོག་པ་ཡིན་ན། དེའི་རྒྱ་གར་གྱི་ད་ས་མཚམས་དང་འབྲེལ་བའི་བདེ་འཇགས་ལ་གནོད་པ་འདུག་དེ་ཡིན་པ་སོང་ཙང་ད་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་ཟིན་ན་རེད། གང་ལྟར་ཧི་མ་ལ་གི་རི་རྒྱུད་ལ། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་ན་རེ་ཅིག་དགེ་ལུགས་ཀྱི་ཤུགས་རྐྱེན་འདི་འདྲའི་ཤུགས་ཆེན་པོ་དར་བསྡད་ཡོད་པ་འདི་ཨ་ནི་ཞེ་དྲག་ཡག་པོ་མ་རེད་ཟེར། ད་དེ་འདྲའི་བཤད་ནི་ཡོད་རེད། ད་དེ་རྒྱ་གར་ད་དེ་འདྲའི་ལྟ་ཚུལ་ཡོད་རེད། འབྲུག་པ་ནང་ན་ར་དེ་འདྲའི་ཕྲན་ན་ཕྲན་བུ་ལྟ་ཚུལ་ཡོང་གི་ཡོད་རེད། ད་དེ་ནང་ལྟ་ཚུལ་ཙམ་རེད། ད་དེ་ཡིན་ན་དེའི་དངོས་ཡོད་གནས་ཚུལ་གྱི་སྤྱི་ཚོགས་ཀྱི་གཤིས་དེ་ལ་ཆགས་ནས་འཁྲུག་འགྲོ་གི་ཡོད་མེད་དང་མ་འོངས་པ་དེ་འདྲའི་ཆགས་རྒྱུ་ཡིན་མིན་དེ་གནས་ཚུལ་ལོགས་རེད། ན་ད་ཞིབ་འཇུག་པ་ཚོ་གི་ཆུ་མ་ཡོང་གོང་ལ་ར་ཟེར་ཡ་ནང་བཞིན་གྱི་སྐད་ཆ་དེ་འདྲའི་བཤད་ནི་ཡོད་རེད། ད་ག་ནང་བཞིན་གྱི་རྒྱ་གར་གྱི་ད་ལྷོ་ཕྱོགས་དུ་བ་ལ་ཡང་ཚགས་པར་དེ་འདྲའི་གི་ཅིག་རྩོམ་སྒྲིག་པ་ཡིན་ལབ་ནས་དེ་འདྲའི་མི་ཡོད་རེད། ད་ཨེ་རམ་ཟེར་ནས་ངས་ད་ལྟ་དྲན་པ་ཅིག་ཡོད། ཁོ་འདྲ་བོ་ཡིན་ན་གི་2005་6་7་8་དུ་བ་རེད། ད་དེའི་ཡུན་དུ་བ་ནས་ཁོ་རྩོམ་དེ་འདྲའི་མང་པོ་བྲིས་རེད། ཁོ་ཨ་ནི་ད་བཙན་བྱོལ་གཞུང་རྒྱལ་བ་རིན་པོ་ཆེ་ཨ་ནི་གཙོ་བོར་གྱུར་བའི་བཙན་བྱོལ་གཞུང་དེ་ད་རྒྱ་གར་ནང་ནས་ཆགས་བཅུག་ཡ་དང་། དེ་ནས་ཅིག་ཁོ་རང་ཚོ་བསྡད་ན་བསྡད་པ་དེ་གི་ཨ་ནི་རྒྱ་དཀར་ནག་གཉིས་ཆ་གི་བར་གི་ད་ཆབ་སྲིད་ཀྱི་བདེ་འཇགས་ཁྱད་པར་དུ་གི་དཔལ་འབྱོར་གྱི་ཐོག་ནས་ད་གྱོང་ཞེ་པོ་རྒྱ་གར་ལ་བརྒྱབ་བསྡད་ཡོད་རེད། གལ་སྲིད་ཏཱ་ལའི་བླ་མ་འདྲ་བོ་ར་བཙན་བྱོལ་གཞུང་དེ་བསྡུ་གསོག་བརྒྱབ་ནས་ཕར་ཕུད་བཞག་པ་ཡིན་ན། ཨ་ནི་རྒྱ་དཀར་ནག་གི་བར་ལ་ད་ཚོང་དང་བདེ་འཇགས་དང་མང་པོ་ལ་ཕན་ཐོགས་རེད་ཟེར་དེ་འདྲའི་གི་རྩོམ་བྲིས་ནས་དེ་འདྲའི་ཡོད་རེད་ད། ད་དེ་ཡིན་ན་ད་མི་དེ་བཟོ་བྲིས་དེ་ག་རེ་ཟེར་དགོས་རེད་ན་འདི་འདྲ་བོ་རེད་ད། རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་ཁང་གི་ཕར་བོད་ནང་ཚོ་སྐད་བཏང་། རྒྱ་ནག་ལ་སྐད་བཏང་། ད་རྦད་དེ་འཐབ་ཕྱོགས་གཅིག་གྱུར་ཁང་གི་ད་ཨ་ནི་སྣེ་ལེན་བྱེད་ས་གི་སྐུ་མགྲོན་ཡོད་ལ་མེད་ལ་ཆགས་འདུག་དེ་ཚོ་སྐད་ཆ་དེ་སྤྱིར་བཏང་གི་ཐོག་བཤད་ན་རྒྱ་ནག་གི་སྐད་ཆ་ཕྱིར་ར་སླེབས་གི་ཡོད་ཅིག་མ་གཏོགས་རྒྱ་གར་གི་བསམ་ཚུལ་ཅིག་མ་རེད། ད་ཡིན་ན་ང་ཚོས་ད་ལྟ་བཤད་དགོས་ཅིག་ལ་རྒྱལ་བ་རིན་པོ་ཆེ་བོད་ནང་ང་ཕེབས་གི་ཡིན། བོད་རྒྱ་མིའི་མཉམ་པོ་བསྡད་ཀྱི་ཡིན་ཟེར་ཡ་འདི་ངོ་གདོང་གི་སྐད་ཆ་ཙམ་མ་ཡིན་པའི་དང་པོ་འདི་ཡིག་ཐོག་ལ་ཕབ་པའི་ཁ་ཐུག་ལ་ང་ཚོ་ད་ཞི་བའི་དོན་ཚན་ལྔ་དང་སི་ཏྲ་སི་བྷག་གི་གྲོས་ཆོད་ད་ལོ་རབས་80་པའི་མཇུག་ཏུ་བ་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་མཚན་ཐོག་ནས་བསྒྲགས་བྱ་རྒྱུ་གི་ཡིག་ཆ་འདི་ཚོ་བྱུང་བའི་ཁ་ཐུག་ལ། དེ་རྒྱ་གར་གི་དངོས་གནས་བོད་ལ་ཤ་ཚ་སྙིང་ཉེ་ཡོད་རྒྱུ་གི་རྒྱ་གར་གི་ཆབ་སྲིད་པ་དེ་ཚོའི་ནང་ལ་འདི་ལ་ལྟ་སྟངས་ག་རེ་ཟེར་མ་འདྲ་བ་བྱུང་ཡོད་རེད། ཉེན་ཁ་ར་བྱུང་སྲིད་ཡོད་རེད། ཉེན་ཁ་སྲིད་ཡོད་པའི་རྒྱུ་མཚན་ག་རེ་ན་འདུག་སེ་འགྲོ་ནི་སྒང་ལ་རེད་བ། འདིས་བོད་པ་ལ་ཕན་ཆ་གང་ཐོགས་རྒྱུ་མིན་པ་མ་ཟད་དེ་མ་འོངས་པ་ན་རྒྱ་གར་ལ་ཤུགས་རྐྱེན་ངན་པ་ཐེབས་ཀྱི་རེད་ཟེར། སྐབས་དེ་རིང་སྒང་ལ་སི་ཏྲ་སི་བྷག་གི་གྲོས་ཆོད་དང་ཞི་བའི་དོན་ཚན་ལྔ་དེ་ཚོ་བོད་གཞུང་གི་ཁྱབ་བསྒྲགས་བྱེད་ཀྱི་ཡིན་ཟེར་ཡ་གི་ད་སྔ་གཞུག་ཏུ་བ་ལ་རྒྱ་གར་གི་གྲོས་ཚོགས་འཐུས་མི་མི་13་14་ཟིག་ཨ་ནི་རྡ་རམ་ས་དངོས་སུ་བཅར་ནས་ཀྱི་ཁོ་རང་ཚོ་གི་ད་སྐབས་དེ་རིང་གི་ད་བོད་གཞུང་དང་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་ན་བཅར་ཡོད་ས་རེད། ཁོ་ཚོ་དེ་བྱས་ནས་ཀྱི་ཨ་ནི་ད་འདི་བྱས་ན་ཡག་པོ་མི་འདུག་ཟེར། རྒྱ་གར་གི་ངོས་ནས་ཡིན་ན་འདི་བོད་ལ་ཕན་ཐོགས་མ་རེད། བོད་ཀྱི་ད་རྦད་དེ་འཐབ་རྩོད་ཀྱི་ཕུགས་ལ་ཕན་ཐོགས་མ་རེད། ངས་ད་མིག་སྔར་ནས་བཤད་ན་འདི་རྒྱ་གར་ལ་ཉེན་ཁ་རེད་ཟེར་དུས་སུ་ཤེས་མྱོང་ཡོད། ང་ཡིན་ན་རྒྱ་གར་གྱི་ཆབ་སྲིད་པ་རྒན་པ་དེ་འདྲའི་ཐུག་མྱོང་ཡོད། སྐབས་དེ་རིང་སྒང་ལ་ཁོ་རང་ཚོ་དུས་སུ་ཞེ་པོ་ཡོང་མྱོང་ཡོད་ཟེར་དེ་འདྲའི་རེ་བཤད་ཀྱི་འདུག་ད་དེའི་ཐོག་ནས་ག་རེ་མཚོན་དགོས་ན་དབུ་མའི་ལམ་གྱི་སྲིད་བྱུས་འདི་རྒྱ་གར་གྱི་ངོས་ནས་བཤད་ཡོང་ནས་སྒང་ལ་བལྟས་ས་བལྟས་ཕྱོགས་ཀྱི་ཐོག་ནས་བཤད་ཡོང་ན་འདི་ད་ངོ་གདོང་ནས་རྒྱ་དཀར་ནག་གི་འབྲེལ་བ་དེ་མར་འཇམ་ཟིག་བྱེད་ཡ་ལ་ཕན་ཐོགས་ཀྱི་ཡོད་ན། ཕུགས་རྒྱང་རིང་པོ་གི་ཐོག་ནས་རྒྱ་གར་གྱི་འདི་ཡག་ག་ཅིག་སྲིད་ཀྱི་མེད་པ་དེ་ཆབ་སྲིད་པ་ཚོའི་ནང་ན་ལངས་ཕྱོགས་གཉིས་ཡོད་པ་དེ་ད་གསལ་བོ་རེད་ཤག་དེ་འདྲའི་འདྲ་བོ་རེད། ད་ཡིན་ན་ད་ལྟའི་སྐབས་ལ་ང་ཚོ་སྐད་ཆ་དེ་མ་ད་སྡོམ་འདྲ་བོ་ཅིག་བརྒྱབ་པ་ཡིན་ན། རྒྱ་གར་གི་དྲ་རྒྱ་གི་བརྒྱུད་རིམ་དེ་གསར་བ་དར་རྒྱུ་རེད། དེའི་ཐོག་ནས་དྲ་རྒྱ་གི་སྤྱི་ཚོགས་ནང་ནས་འདུག་སེ་བྱས་ནས་གླེང་གཞི་ཞིག་ཆགས་ཡོང་དུས་གང་ད་ལྟ་ངོ་གདོང་ནས་ད་ལྟ་དེ་དྲ་རྒྱ་གི་དྲ་འབངས་གི་བཤད་གི་ཡོད་རེད། ཡིན་ན་དྲ་འབངས་གི་བཤད་པ་དེ་མི་མང་གི་བསམ་ཚུལ་གི་ཆ་ཤས་ཅིག་ཡིན་པ་སོང་ཙང་། རེད་བ། མི་མང་གི་བསམ་ཚུལ་འདི་ལ་གཞི་བཞག་ནས་ཀྱི་མ་འོངས་པ་ན་རྒྱ་གར་གི་ཆབ་སྲིད་པ་དེ་ཚོ་གི་ཕྱག་ལས་གནང་ན་ཁྱད་པར་དུ་གི་དབུས་གཞུང་གི་ཨ་ནི་འདི་ལ་གཞི་བཞག་ནས་ཀྱི་ལས་ཀ་བྱེད་ཡ་གི་འགོ་བཙུགས་པ་ཡིན་ན་སྐབས་དེ་རིང་སྒང་ལ་ཉེན་ཁ་ཅིག་ཡོད་རེད། ད་ད་ལྟའི་སྐབས་ལ་ངས་གི་གོང་ནས་ཞུས་པ་ནང་བཞིན་ཅིག་རྒྱ་གར་གི་ས་གནས་ཡུལ་མི་དང་བོད་པ་བར་ལ་ཅིག་དཀའ་ངལ་ཕྲན་ལ་ཕྲན་བུ་བྱུང་བསྡད་པ་ཡིན་ན་ར། ད་གལ་ཆེ་ཤོས་དེ་སུའི་སྐབས་དུ་ན་རྒྱ་གར་དབུས་གཞུང་དེ། ང་ཚོ་གི་བོད་པ་གི་ཐོག་ལ་འཛིན་པའི་སྲིད་བྱུས་དེ་བབ་བརླིང་བརྟན་གསུམ་ཅིག་རེད། རྒྱ་གར་གི་གཞུང་སུ་སླེབས་མིན་ལ་མ་ལྟོས་པའི་རེད་བ། ད་ཤོག་ཁག་སུ་སླེབས་མིན་ལ་མ་ལྟོས་པའི་སྐྱབས་མགོན་རིན་པོ་ཆེ་དང་སྔོན་མ་གི་ད་དཔེར་ན་ཆ་བཞག་ན་ཇོ་ཧ་ར་ནེ་རུ་རེད། སྐབས་དེ་རིང་གི་ད་རྒྱ་གར་གི་ཆབ་སྲིད་པ་རྒན་པ་དེ་ཚོ་ད་ཨ་ཊལ་བི་ཧ་རི་ཝ་ཇི་པ་ཡི་ཟེར་བ་རེད། ད་ཨིན་དི་ར་གན་དྷི་ད་རྒྱ་གར་གི་ཆབ་སྲིད་པ་མང་པོ་ཅིག་མཉམ་པོ་སྒེར་གི་ཁ་མཐུན། རེད་བ། ད་ཡིག་ཐོག་ན་མེད་པ་ཡིན་ན་རེད། ད་ང་ཚོ་ཆབ་སྲིད་ཀྱི་ཐོག་ན་ག་རེ་ཟེར་ན་མོ་རིན་ཟེར་གོ་ར། རྒྱ་གི་བཤད་ལ་ཡོང་ན་མངོན་གསལ་མ་ཡིན་པའི་ཁས་ལེན་བྱས་པ་གི་ཨ་ནི་ཁོ་ཚོ་བར་ན་དེ་ཡོད་རེད། དེ་ཡིན་པ་སོང་ཙང་སྐྱབས་མགོན་རིན་པོ་ཆེ་ཇི་སྲིད་བར་དུ་རྒྱ་གར་ནས་བཞུགས་པ་ཡིན་ན་ད་དེ་རྒྱལ་ཁབ་ཅིག་གི་དབུ་ཁྲིད་ཀྱི་མཚན་ཐོག་ནས་དེ་ལ་ད་ཆེ་མཐོང་དང་སྲུང་སྐྱོབ་དང་དེ་ཆ་ཚང་བྱས་པ་ཨ་ནི་ཁོ་རང་གི་རྗེས་འཇུག་པ་གི་མི་ག་ཚད་ཅིག་ཡོད་པ་ཡིན་ན། དེས་ད་སྐྱབས་མགོན་རིན་པོ་ཆེ་ཡོད་པའི་ཁ་ཐུག་ལ་དེ་ལ་ཨ་ནི་རྒྱ་གར་གི་གཟིགས་གསོལ་བྱེད་རྒྱུ་ཡིན་པ། གཟིགས་གསོལ་ཟེར་ན་ད་ལྟ་སྐྱོང་དེ་གནང་རྒྱུ་ཡིན་པ་དེ་ད་ཁོ་ཚོ་བར་ལ་ད་ཁ་མཐུན་ཡོད་རེད། ཁ་ཤས་ཡིག་ཐོག་ན་ཡོད་རེད། ཁ་ཤས་ཆབ་སྲིད་ཀྱི་ཐོག་ནས་ཁྱད་པར་དུ་རྒྱ་གར་གི་སྲིད་བློན་དང་པོ་ནེ་རུ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་བར་ལ་ད་དེ་འདྲས་ཡོད་རེད། དེ་ཡིན་པ་སོང་ཙང་རྒྱ་གར་གི་ཆབ་སྲིད་ཀྱི་གཞུང་སུ་སླེབས་པ་ཡིན་ན་ར། གཞུང་ཟེར་ཡ་དེ་ལ་ལུགས་སྲོལ་གཅིག་ཡོད་རེད། གཅིག་ཡིག་ཐོག་གི་ཆིངས་ཡིག་བརྩི་དགོས་རེད། གཅིག་ཆབ་སྲིད་པ་ཚོ་སྒེར་གྱི་ཐོག་ནས་གཅིག་གཅིག་ལ་ཁ་དན་བཞག་རྒྱུ་གི་དེ་བརྩི་དགོས་ཡ་གི་ལུགས་སྲོལ་གཅིག་ཡོད་རེད། དེ་ཡིན་པ་སོང་ཙང་དེ་འགྱུར་བ་གཏང་གི་ཡོད་མ་རེད། དེ་ཡིན་པ་སོང་ཙང་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་ཀྱི་ཁ་ཐུག་ལ་ང་རང་ཚོ་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་ལྟར་པེ་ཅིན་ན་སྐད་ཆ་བཤད་གི་ཡིན། ཨ་ནི་ཅིག་ད་ང་ཚོ་ཅིག་འགྲིག་ཆག་ཅིག་བྱུང་ན་ཕར་ལོག་ཡ་གི་གྲ་སྒྲིག་ཨང་གསར་ཡོད་དེ་འདྲའི་ལབ་བསྡད་ནི་སྒང་ལ། རྒྱ་གར་གི་དབུས་ཀྱི་ཆབ་སྲིད་པ་དེ་ཚོ་གི་རེད། ད་དེ་ཚོ་སྤྱིར་བཏང་གི་ཆ་ནས་ཆབ་སྲིད་ཀྱི་ངོ་གདོང་གི་བཤད་ཕྱོགས་དེ་འདྲ་ཅིག་ཡིན་པ་ཡིན་ན་ར། རྩ་བའི་ཆ་ནས་བོད་ཀྱི་འཐབ་རྩོད་ལ་ཡིད་ཆེས་བྱེད་ཆོག་པ་ཅིག་དང་གུ་རུ་ཇི་ཏཱ་ལའི་བླ་མ་གིས་ང་ཚོ་བཙོང་གི་མ་རེད། ད་དེ་རྒྱ་གར་གི་ཆབ་སྲིད་པ་ཚོ་ལ་ཡིད་ཆེས་ཡོད་རེད། ད་དེ་གི་རྒྱུ་མཚན་གི་ཐོག་ནས་ང་རང་ཚོ་ངོས་ནས་ཅིག་དབུ་མའི་ལམ་ཟེར་ཡ་གི་སྲིད་བྱུས་འདི་འདྲས་ཟིན་བསྡད་པ་ཡིན་ན་ར། རྒྱ་གར་གི་ཞེ་དྲག་ཉེན་ཁ་མཐོང་གི་ཡོད་མ་རེད། ད་ཡིན་ན་གལ་སྲིད་སྐྱབས་མགོན་རིན་པོ་ཆེ་དགུང་ལོ་83་རེད། ཁོང་མ་བཞུགས་པའི་རྗེས་ནས་ད་བོད་གཞུང་གི་ངོས་ནས་དབུ་མའི་ལམ་གི་སྲིད་བྱུས་འདྲ་བོ་ཅིག་བཤད། ད་དབུས་བོད་མིའི་སྒྲིག་འཛུགས་ན་འདི་ང་ཚོ་ང་རྒྱལ་ཙམ་མ་ཞིག་ཕར་ལོག་གི་ཡིན་ཟེར་ཡ་སྐད་ཆ་དེ་འདྲའི་འདྲ་བོ་ཅིག་བཤད་ནས་ཅིག་དེ་ལོག་ཡ་དེ་རེད། བོད་རང་བཙན་ཐོབ་ནས་ལོག་ན་ད་རྒྱ་གར་གི་ཡིན་ད་ཡིན། ང་ཚོ་རྒྱབ་སྐྱོར་100%་རེད། ད་བོད་རང་བཙན་མ་ཐོབ་པ་རྒྱ་མིའི་གི་མི་སེར་ཅིག་གི་རྒྱ་ནག་གི་རྩ་ཁྲིམས་འོག་ལ་ལོག་གི་ཡིན་ལབ་ནས་སྒང་ལ་ད་དེ། རྒྱ་གར་གི་ཡག་པོ་ཅིག་དང་ཉེན་ཁ་ཅིག་མཐོང་གི་མེད་པ། ག་རེ་ཟ། ཡག་པོ་ཅིག་མཐོང་གི་མེད་པ། རྒྱ་གར་གི་འཐབ་ཇུས་ཀྱི་ཐོག་ནས་ཉེན་ཁ་མཐོང་གི་ཡོད་པ་དེ་རེད། དེ་ཡིན་པ་སོང་ཙང་མ་འོངས་པའི་རྒྱ་གར་གི་ནང་ནས་བོད་པ་དེ་ད་བརྟན་པོ་ཅིག་བསྡད་དགོས་ཀྱི་ཡོད་ན་དབུ་མའི་ལམ་གི་སྲིད་བྱུས་འདི་ཁོ་རང་ཉེན་ཁ་ཅིག་ཆགས་བསྡད་ཡོད་དེ་ད་གསལ་བོ་རེད། ད་ཡིན་ན་ང་ཚོ་གི་ཆབ་སྲིད་པ་ཚོ་གི་དེ་མ་ལབ་པ་བྱས་ནས་རང་བཙན་བཤད་ན་རྒྱ་མིས་ཕུད་གི་རེད། དབུ་མའི་ལམ་བཤད་ན་ད་བརྟན་པོ་ཡོད། རང་བཙན་བཤད་ན། རྒྱ་ནག་གཞུང་གིས་རྒྱ་གར་ལ་གནོན་ཤུགས་སྤྲད། རྒྱ་གར་གིས་ང་ཚོ་ཕུད་གི་རེད་ཟེར་སྐད་ཆ་དེ་བཤད་དགོས་དེ་འཇོག་འཇོག་རེད། རྒྱ་ནག་གི་གནོན་ཤུགས་ཅིག་རྒྱ་གར་ལ་སླེབས་ནས་ཅིག་རྒྱ་གར་གིས་དེ་ལག་བསྟར་བྱས་ནས་བོད་པ་གི་ཐོག་ལ་དཀའ་ངལ་བྱུང་གི་ཡིན་ན་གནའ་སྔོན་མ་ནས་བྱུང་ཚར། ད་ལྟ་བར་དུ་སྒུག་སྒུག་མ་རེད། ཡིན་ན་དངོས་གནས་དྲང་ནས་རྒྱ་གར་གི་ས་གནས་ས་ཐོག་ནས་ཨ་ནི་བོད་པ་ཆ་ཚང་གི་མགོ་གཉིས་མ་འདྲ་བོ་ཅིག་འཁྲབ་ཡ་གི་འགོ་བཙུགས་བསྡད་པ་ཡིན་ན་དེ་རྒྱ་གར་གི་སྣང་ང་མ་འགྲོ་བ་ཡིན་ན། ད་རྒྱ་གར་དབུས་གཞུང་གི་སྲིད་བྱུས་ལ་འགྱུར་བ་ཞིག་ཐེབས་ན་ཉེན་ཁ་ཡོད་རེད། དེ་མ་གཏོགས་ད་ད་ལྟ་སྐབས་ལ་ངས་ད་ལྟ་བཤད་རེད། མངའ་སྡེ་སོ་སོའི་ནང་ན་བོད་པ་ཐོག་ལ་ལྟ་ཚུལ་ཁ་ཤས་ཡོད་རེད། དེ་ཡིན་ན་ད་དེ་དབུས་གཞུང་གི་ང་ཚོ་ལ་བབ་བརླིང་བརྟན་གསུམ་གི་སྲིད་བྱུས་ཅིག་ཟིན་བསྡད་ཡོད་པ་སོང་ཙང་ད་ལྟ་བར་དུ་དཀའ་ངལ་མ་བྱུང་བ་རེད། དབུས་གཞུང་གི་སྲིད་བྱུས་དེ་ར་སྐྱབས་མགོན་རིན་པོ་ཆེ་གི་མི་སྒེར་གཅིག་དང་ཇོ་ཧ་ར་ནེ་རུ་དང་འདི་ཚོ་བར་ལ་ད་ག་རེ་ཟེར་དགོས་རེད། ང་ཚོ་འདི་ཡོད་པ། སྒེར་གྱི་ཨ་ནི་ཅིག་ཕན་ཚུན་ར་སྐད་ཆ་བཤད་མཚམས་ཡོད་པ་རེད་བ། ད་ང་ཚོ་བོད་ཅིག་བཤད་ན། ང་ཚོ་ད་བོད་ཀྱི་སྐད་ཆ་བཤད་ན། བོད་ཅིག་ཡིན་ན་སྟག་ཤ་ར་ཅིག་ཡིན་ན་ཁ་དན་ཚིག་ལ་གནས་དགོས་ཟེར་ཡ་གི་ཁ་དན་གི་ཐོག་ནས་ཨ་ནི་འགྲོ་བསྡད་ཡོད་པ་ཅིག་ད་འདི་གི་འགྱུར་བ་ཐེབས་པའི་རྗེས་ནས་ཨ་ནི་དབུ་མའི་ལམ་གི་དུས་ཚོད་ར་ད་དེ་དང་མཉམ་པོ་ཁོ་ནང་ནས་སོ་སོ་འདོད་པ་ཡོད་མེད་ལ་མ་ལྟོས་པའི་ཕྱི་རྐྱེན་གི་ཐོག་གི་ཡིན་ན་རྒྱ་གར་ནང་ནས་གནས་ཡ་དེ་ཁག་པོ་ཡོད་རེད། ཨོ་ཡ། ད་གཉིས་པ་དེ་ང་ཚོ་དེ་རེད། ད་ཟམ་གདོང་རིན་པོ་ཆེ་བོད་ནང་ང་ཕེབས་ཡོད་མེད་དང་། ཕེབས་ཡོད་ན་ག་རེ་བྱེད་གི་ཕེབས་ཡོད་རེད། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ད་ཁོང་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ཨ་ནི་ཐུགས་འགན་ད་ ད་སྒྲུབ་དགོས་ཡ་གི་ལས་དོན་ཅིག་ག་རེ་བཀོད་མངགས་བྱས་ཡོད་རེད། ད་དེ་ཚོ་རིགས་དེ་རེད། ད་ཨ་ནི་ད་ཕེབས་ཡོད་མེད་ཀྱི་རྒྱུ་མཚན་ཡིན་པ་སོང་ཙང་ང་རང་ཚོ་ངོས་ནས་ཕེབས་ཡོད་པ་100%གི་ཐོག་ནས་བཤད་དགོས་ཡ་རྒྱུ་མཚན་ཅིག་ཡོད་མ་རེད། ཡིན་ན་བརྒྱུད་ལམ་ཁག་གི་བཤད་སྟངས་བྱས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་ད་སྐུ་ཚབ་ཡིན་ན་རེད་མིན་ན་རེད། གང་ལྟར་ཟམ་གདོང་རིན་པོ་ཆེ་བོད་ནང་ཅིག་འགྲོ་ཡ་དེ་དངོས་ཡོད་གནས་ཚུལ་རེད། ཡིན་ན་ཟམ་གདོང་རིན་པོ་ཆེ་ད་ལྟ་སྐད་ཆ་བཤད་སྟངས་དེ་ག་རེ་ན། ང་རྒྱ་ནག་ལ་འགྲོ་མེད་དེ་དཀྲོག་གཏམ་རེད་ཟེར་ཡ་དེ། རྒྱ་ནག་ཡིན་ན་པེ་ཅིན་ཡིན་དགོས་ཡ་ཅིག་དང་། ཨ་ནི་ཁོང་མིང་དང་ད་ལྟ་གི་ད་དཔེར་ན་ཟམ་གདོང་རིན་པོ་ཆེ་ཁོང་གི་ད་སྐུ་ཡུལ་ཨ་ནི་རྒྱལ་ཐང་དང་གཟི་ཚ་སྡེ་དགུ་དང་ཡུན་དུ་བ་ལ་ཅིག་ད་ཅིག་ནང་མིའི་ཐུག་འཕྲད་ཟེར་ན་རེད། དེ་འདྲའི་གི་ཆེད་དུ་ཅིག་ཕེབས་ཡོད་ན་ད་དེ་བོད་ཀྱི་ས་ཆ་ཡིན་པ་སོང་ཙང་། མ་འོངས་པ་ན་ཆབ་སྲིད་ཀྱི་ཐོག་ནས་ཚིག་འགྱུར་བ་བཏང་ཡ་དེ་ང་བོད་ལ་མ་གཞི་རྒྱ་ནག་འགྲོ་མེད་ཟེར་ཡ་སྐད་ཆ་དེ་འདྲའི་བཤད་ཡ་གི་མགོ་ར་བཙུགས་ཀྱི་ཡོད་རེད། ད་དོན་དག་རྡོག་རྡོག་བྱས་ན་ཟམ་གདོང་རིན་པོ་ཆེ་བོད་ནང་འགྲོ་ཡོད་རེད་ཟེར་ཡ་དེ་རེད། ཡ་ད་ཟམ་གདོང་རིན་པོ་ཆེ་བོད་ནང་འགྲོ་ཡོད་ན། ད་མི་གི་བཤད་སྟངས་དེ་ཟམ་གདོང་རིན་པོ་ཆེ་གལ་སྲིད་བོད་ནང་འགྲོ་ཡོད་ན་ཡང་བསྐྱར་ང་ཚོ་བཤད་དེ་བོད་རྒྱ་ཞི་མོལ་ཟེར་ཡ་དེ་ད་འགོ་གཅིག་བཙུགས་ཡ་གི་རེ་བ་ཡོད་རེད་ཟེར། ད་དེ་བཤད་དགོས། དེ་ནས་སྒང་ལ་ང་ཚོ་དོན་དག་ཁ་ཤས་ཤིག་ལ་བོད་རྒྱ་ཞི་མོལ་ལབ་ན་ག་རེ་རེད་ཟེར་ན། ཉེ་རབས་ཀྱི་བོད་རྒྱ་ཞི་མོལ་འདིའི་ཐོག་ནས། ད་ལོ་རབས་80པའི་ཚུན་གྱི་ད་ང་ཚོ་འགོ་བཙུགས་ཡ་གི་བོད་རྒྱ་ཞི་མོལ་འདིའི་ཐོག་ནས། བོད་པ་གི་ཕྱོགས་ལ་ང་ཚོ་གྱོང་མ་ཞིག་ཆ་གང་རག་ཡོད་མ་རེད། རེད་བ། གཅིག་ནས་ང་ཚོ་གི་དུས་ཚོད་འཕྲོ་བརླག་བཏང་ཡོད་རེད། གཅིག་ནས་མི་སེམས་ལ་བརྡབ་གསིག་བཏང་ཡོད་རེད། གཅིག་ནས་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་ཅིག་བོད་རྒྱ་ཞི་མོལ་ལ་ཟེར་ཡ་མི་འདུག་ད་འདི་འདྲའི་གི་འགྲོ་འོང་ཅིག་ལ་རྐྱེན་བྱས་ནས་ཅིག་མི་སེམས་ཟང་ཟིང་བཟོ་ཡོད་རེད། ཆབ་སྲིད་ཀྱི་ལངས་ཕྱོགས་བརྟན་པོ་མེད་པ་ཅིག་ནས་ཅིག་ད་འདི་དང་ཆབས་ཅིག་ཏུ་ནི་རང་བཙན་གྱི་ང་ཚོ་གི་ད་ག་རེ་ཟེར་དགོས་རེད། ད་བརྗོད་གཞི་དེ་རང་བཙན་གྱི་འཐབ་རྩོད་དེ་བཙན་བྱོལ་སྤྱི་ཚོགས་ནང་ནས་རྦད་དེ་ཉམས་དམའ་བོ་བཟོ་ཡོད་རེད། དེ་བཙན་བྱོལ་སྤྱི་ཚོགས་ཀྱི་ཙམ་མ་ཡིན་པའི་བོད་ནང་ལ་ཤུགས་རྐྱེན་ག་རེ་ཅིག་ཐེབས་ཡོད། འདིའི་ཐོག་ནས་ཉེ་རབས་ཀྱི་བོད་རྒྱ་ཞི་མོལ་ཟེར་ཡ་མི་འདུག་འབྲེལ་ལམ་འདིའི་ཐོག་ནས་བཤད་ན་ང་ཚོ་ལ་ཕན་ཅིག་ག་རེ་ཐོགས་ཡོད་མ་རེད། རེད་བ། ད་དེ་ང་ཚོ་གསལ་བོ་རེད། ད་བོད་ནང་ལ་ཆ་བཞག་ན་རྒྱ་མིའི་གི་ད་མི་སེར་སྤེལ་བའི་ལམ་ལུགས་ད་ཕྱོགས་གང་ཐད་ནས་ཆབ་དཔལ་རིག་གསུམ་ཆ་ཚང་གི་ཐོག་ནས་དེ་ལ་ཅིག་འགོག་རྐྱེན་ཆ་གང་བཟོ་ཐུབ་མེད་པ་དེ་ད་གསལ་བོ་རེད། ད་ང་རང་ཚོ་ངོས་ནས་སྐད་ཆ་ཡག་ག་བཤད་པ་ཡིན་ན་ལོ་རབས་80པའི་སྐབས་ཀྱི་བོད་རྒྱ་ཞི་མོལ་དེ་གི་ཕན་ཐོགས་ཡོད་རེད། ད་ཕན་ག་རེ་ཐོགས་ཡོད་ན། བོད་གཞིས་བྱེས་གཉིས་ཀྱི་བར་ལ་ཅིག་འགྲོ་འོང་བྱེད་ཡ་གི་འགོ་ཅིག་བཙུགས་པ་དེ་གི་ད་ཕན་ཐོགས་ཡོད་རེད། གལ་སྲིད་དེ་འདྲས་ཅིག་མ་བྱས་ན་བོད་གཞིས་བྱེས་གཉིས་ཀྱི་བར་ལ་འགྲོ་འོང་ར་ཆད་འགྲོ་གི་རེད། ད་སྐད་ཆ་དེ་འདྲས་འདྲ་བོ་བཤད་དགོས། གཞིས་བྱེས་གཉིས་ཀྱི་བར་གྱི་འགྲོ་འོང་དེ་དངོས་གནས་དེ་འདྲས་ཅིག་རེད་པས་ན། རྒྱ་ནག་གི་བསྒྱུར་བཅོས་སྒོ་དབྱེ་བྱས་ནས་ཅིག་རྒྱ་ནག་གི་ཁྱོན་ཡོངས་ཀྱི་བོད་པ་ད་ཕྱིར་སྡོད་ཀྱི་བོད་པ་ཐམས་ཅད་ཡིན་ན་རེད། ཕྱིར་སྡོད་ཀྱི་རྒྱ་རིགས་ཡིན་ན་རེད། དེ་ཚོ་གི་སྲིད་བྱུས་འཛིན་སྟངས་ལ་འགྱུར་བ་ཐེབས་ཡ་རེད་མ་གཞི་ང་རང་ཚོ་གི་པེ་ཅིན་དང་མཉམ་པོ་སྐད་ཆ་བཤད་ཡ་གི་ཐོག་ནས་གནས་ཚུལ་ཆེ་རྒྱུ་ཡིན་མིན་དེ་གནས་ཚུལ་ལོགས་པ་རེད། དོན་དག་གཉིས་པ་གཅིག་ད་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་བསྡད་པའི་སྐབས་ཐུག་ནས་བཟུང་སྟེ་ཨ་ནི་ང་རང་ཚོ་བར་ལ་ཡང་ཞི་མོལ་ཅིག་ཕྱིན་པ་ཡིན་ཟེར། ད་ཟམ་གདོང་རིན་པོ་ཆེ་གིས་བཤད་སྟངས་ཡིན་ན་ཞི་མོལ་དེ་གི་ཕན་ག་རེ་ཐོགས་ཡོད་རེད་ཟེར་ན། ད་འབྲེལ་མོལ་ཟེར་ན་དེ་ག་རེ་ཟེར་ན། ང་ཚོ་བར་ལ་གོ་བརྡ་ག་རེ་མ་འཕྲོད་ལ་བསྡད་ན་དེ་ད་གསལ་བོ་ཆགས་སོང་ཟེར་གཅིག་དེ་ཡིན་ཟེར། གཉིས་པ་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་ལ་ང་རང་ཚོ་ངོས་ནས་ད་དངོས་གནས་འབབ་ས་མེད་ན་མ་གཏོགས་འབབ་ས་ཆ་ཚང་ལ་བབས་ནས་ཅིག་རྒྱལ་སྤྱིའི་སྤྱི་ཚོགས་ལ་ད་ང་རང་ཚོ་ལྷག་བསམ་རྣམ་དག་ཡིན་པ། ཏཱ་ལའི་བླ་མ་དང་ཨ་ནི་ཁོང་གིས་དབུ་ཁྲིད་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་སྲིད་བྱུས་དེ་ཕྱི་གསལ་ནང་གསལ་ཡིན་པ། རང་བཙན་བཙལ་གི་མེད་པ་གསལ་བོ་གསལ་རྐྱང་བཟོ་ཚར་ཡིན། དེའི་གི་ད་ག་རེ་ན་ང་རང་ཚོ་ལྷག་བསམ་རྣམ་དག་ཡིན་པ་གསལ་བོ་གསལ་རྐྱང་ཡིན་པ་རྒྱལ་སྤྱིའི་སྤྱི་ཚོགས་ལ་བསྟན་ཚར་ཡིན། ང་ཚོ་ཁེ་ཕན་གཅིག་དེ་ཡིན་ཟེར་བ། ད་མ་ཡོང་པ་ཡིན་ན་རེད། ད་འགན་ཆ་ཚང་པེ་ཅིན་ན་ཡོད་པ་རེད་ད། ཁེ་ཕན་གཅིག་དེ་ཡིན། དེ་བཤད་དོ། གཉིས་ནས་ད་དབུ་མའི་ལམ་ཟེར་ཡ་གི་སྲིད་བྱུས་འདི་བཤད་པ་ཡིན་ན་ཁེ་ཕན་གཞན་པ་གཅིག་ག་རེ་ཐོགས་གི་འདུག་ལབ་ན། ཨ་ནི་འདི་རེད་ད། པེ་ཅིན་གི་ཁས་ལེན་བྱེད་གི་མེད་ན་རེད། རྒྱ་རིགས་དང་རྒྱ་རིགས་ཤེས་ཡོན་པ་དེ་ཚོ་མང་པོ་ཅིག་གི་རྒྱབ་སྐྱོར་བྱེད་གི་འདུག་ཨ་ནི་རྡ་རམ་ས་ལ་ལ་ཨ་ནི་གནས་མཇལ་འགྲོ་བ་ད། སྐྱབས་མགོན་རིན་པོ་ཆེ་རྩ་གསུང་ཆོས་ཞུས་ནས་རྒྱ་མི་ར་ལོ་རེ་ལོ་རེ་མང་རུ་ཡོང་གི། ད་འདི་ཆ་ཚང་དབུ་མའི་ལམ་གི་གྲུབ་འབྲས་ཡིན། ད་དེ་འདྲའི་གི་ཅིག་བཤད་འདུག་ད་དེ་དབུ་མའི་ལམ་གི་གྲུབ་འབྲས་ཡིན་མིན། དབུ་མའི་ལམ་དང་ཨ་ནི་ད་ལྟ་རྒྱ་ནག་བར་ལ་འབྲེལ་བ་ཅིག་འབྲེལ་མཐུད་ཅིག་བྱིན་པ་འདི་གི་གྲུབ་འབྲས་ཡིན་མིན་དེ། ད་ང་རང་ཚོ་ངོས་ནས་འགྲེལ་ག་རེ་ཟེར་དགོས་ད། འགྲེལ་བཤད་དེ་འདྲ་ཅིག་བརྒྱབ་བསྡད་ཡོད་རེད། ད་འགྲེལ་བཤད་དེ་ཚོ་ལ་ག་རེ་ཟེར་དགོས་ད་ཁུངས་ལུང་དེ་འདྲ་ཡོད་མེད་ལ་མ་བལྟས་པའི་ཐོག་ནས། ད་དངོས་གནས་བཤད་ཡོང་ན། ངས་ད་ལྟ་གོང་ནས་ཞུས་པ་ནང་བཞིན་ང་རང་ཚོ་གི་ངོས་ནས་ཚོང་ཟིག་འདྲ་བོ་ཡིན་ན། རེད་བ། ད་སོ་སོ་གི་རྦད་དེ་ཚད་དམའ་ཤོས་དེ་ད་རྒྱ་སྐད་བཤད་ན་དེ་བཞིན་ཨ་ནི་མཐའ་མཇུག་གི་ང་ཚོ་ག་རེ་བྱེད་ཀྱི་ཡིན་མིན་ད་དེ་ཕྱི་ལོགས་ལ་བསྟན་ཚར་རེད། ཁྱད་པར་དུ་གི་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་ཁ་ཐུག་ལ་ད་པེ་ཅིན་ན་སྤྲད་པའི་ ཡིག་ཆ་དེ་ད་ཡིན་རྒྱུ་དེ་བོད་གཞུང་གི་བཟོ་རྒྱུ་རེད། ད་ཡིན་ན་ཁེ་ནི་དེ་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་རེད། ད་རྒྱ་རི་བློ་གྲོས་རྒྱལ་མཚན་དང་སྐལ་བཟང་རྒྱལ་མཚན་ཚོ་རྣམ་པ་ཚོ་གི་ཁེ་ཡོད་རེད། ད་ཕར་པེ་ཅིན་ན་སོང་སྤྱན་ཕུད་ཞུས་ནས་དེ་རེད་བ། ཡིན་ན་ད་ག་རེ་བྱུང་ཡོད་རེད་ན། དེའི་ཐོག་ནས་ཡིག་ཆ་དེ་དེ་འདྲ་བོ་ཐོག་ནས་ཡིན་ན། ཡིག་ཆ་དེ་གི་ག་རེ་བྱུང་ཡོད་མེད་ལ་མ་བལྟས་པའི་རྗེས་ནས་ཀྱི་ང་ཚོ་དོན་ཚན་17རྩིས་མེད་བཏང་ནས་རྒྱ་གར་ནས་བཙན་བྱོལ་གཞུང་བཙུགས་པའི་རྗེས་ནས་རྒྱ་ནག་གཞུང་ལ་ཡིག་ཐོག་ནས་ད་ག་རེ་ཟེར་དགོས་རེད། ད་ཨ་ནི་ད་པུ་རུབ་ཟེར་ལ་ཟེར་དགོས་ར། ད་དཔང་རྟགས་ཡོད་རྒྱུ་གི་ཨ་ནི་མགོ་འདོགས་གི་ཡིག་ཆ་ཅིག་སྤྲད་པ་དེ་ད་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་མངོན་འདོད་ཀྱི་ཡིག་ཆ་ཟེར་ཡ་དེ་ཕར་སྤྲད་ཡ་དེ་རེད། ལོ་རབས་2008གི་ལོ་ད་ཕར་སྤྲད་ཡོད་རེད། འོ་ད་དེ་ཚོ་ཡིན་ན་ད་དེ་ལ་བཤད་སྟངས་ཁ་ཤས་ཅིག་ཡོད་རེད། དཔེར་ན་ཆ་བཞག་ན། རྒྱ་ལོ་དོན་གྲུབ། ད་འདིའི་སྔོན་ལ་རྒྱ་རི་རིན་པོ་ཆེ་ར་འདི་ཚོ་གི་དམིགས་བསལ་སྐུ་ཚབ་ར་འདི་གི་འགན་མ་འཁུར་ནོ་གི་སྔོན་ལ་པེ་ཅིན་དང་བར་ལ་ད་ངོ་མ་ནས་འབྲེལ་བ་ཡོད་དེ་ནས་ཅིག་ང་ཚོ་ད་སྐྱེས་ཆེན་པོ་རྒྱ་ལོ་དོན་གྲུབ་བཙུགས་གི་ཡོད་རེད། རྒྱ་ལོ་དོན་གྲུབ་གི་ག་རེ་བཤད་སྐོར་ན། ལོ་རབས་80པའི་ནང་ནས་ད་80དང་90པའི་ནང་ལ་པེ་ཅིན་དང་བར་ལ་འབྲེལ་བ་བྱས་པའི་བརྒྱུད་རིམ་གི་ཁྲོད་ནས་ཁོས་ག་རེ་བཤད་སྐོར་ན། རྒྱ་ནག་གཞུང་ཟེར་ཡ་དེ་ལ་མི་དང་མི་ཐུག་ནས་ཀྱི་སྐད་ཆ་བཤད་ནས་ཀྱི་སྐོར་མ་གཏོགས་ཡིག་ཐོག་ནས་ཙ་རེ་ཙོ་རེ་དེ་ཁྱེད་ཚོ་ཁྱོན་ནས་མ་སྤྲད། རྒྱ་ལོ་དོན་གྲུབ་ཀྱི་རེད་བ། ཡིག་ཐོག་གི་དེ་ཚོ་ཁྱོན་ནས་མ་སྤྲད། སྐད་དེ་ང་ཚོ་སྔོན་མ་ཡིན་ན་ད་དཔེར་ན་ཧོ་ཡོ་པང་ལ་ཡི་གེ་བྲིས་པ། ད་ཅིག་ང་ཚོ་ཧྥན་མིན་ཟེར་ན་ཅིག་ག་ཡི་གེ་བྲིས་པ། སྐྱབས་མགོན་རིན་པོ་ཆེ་གི་མཚན་ཐོག་ནས་ཕར་ཀྲའོ་ཙི་དབྱང་ལ་ཡི་གེ་བྲིས་ཡོད་ན་རེད། ད་ཡི་གེ་དེ་འདྲའི་མང་པོ་ཅིག་བྲིས་ཡོད་རེད། དེ་ཚོ་ཆ་ཚང་དུ་བྱས་ཡོང་ནས་སྒང་ལ་ཡིག་ཐོག་གི་དེ་གི་པེ་ཅིན་ཟེར་ཡ་དེ་ལ་ཡིག་ཐོག་ནས་སྤྲད་ཡ་དེ། གལ་ཆེན་པོ་མེད། དེ་འདྲ་སོང་ནས་ཡིག་ཐོག་ནས་ཁྱེད་ཚོ་གི་ཤོག་གུ་དེ་འདྲའི་སྒང་ལ་རྩ་བ་ཉིད་ནས་མ་སྤྲད་ཚེ་ཁྱེད་སྐད་ཆ་གཅིག་ཁྱེད་དེ་བཤད་ཡོད་ལབ་གི་འདུག་བ། དོན་དག་གཉིས་པ་གཅིག་ག་རེ་ན་ཁྱེད་ཚོ་སོང་པེ་ཅིན་དང་མཉམ་པོ་སྐད་ཆ་བཤད་ཡ་དེ་སྐྱབས་མགོན་རིན་པོ་ཆེ་དང་ད་དཔེར་ན་ཆ་བཞག་ན་ཧུའུ་ཅིན་ཐའོ་ཅང་ཙེ་མིན་ད་ག་སུ་ཟིག་ཡིན་ན་ད་གང་ལྟར་ད་ཞི་ཅིན་ཕིང་དོན་གྱི་བདག་པོ་ཁོ་ཚོ་ཐད་ཀར་ཅིག་ཐུག་ཐུབ་ཡ་དེ་ལ་འབད་བརྩོན་བྱས་མ་གཏོགས་གཞན་པ་ད་ཉག་གེ་ཉོག་གེ་མ་བཤད་ཚེ། ད་ཁོ་རང་གི་བོད་རྒྱ་ཞི་མོལ་ཟེར་ན་མི་འདུག་ད་རྒྱ་བོད་བར་གྱི་འབྲེལ་མཐུད་ཀྱི་ལོ་མང་པོ་ཅིག་གི་ཐོག་ནས་སྐད་ཆ་འདི་བཤད་ཡོད། ད་དེ་ག་རེ་ཡིན་མིན་ལ་མ་བལྟས་པའི་ཡིན་ན་ད་ཟམ་གདོང་རིན་པོ་ཆེ་གི་ད་ཡིག་ཐོག་ནས་ཕར་སྤྲད་ཡོད་རེད་བ། ད་ཟམ་གདོང་རིན་པོ་ཆེའི་སྐབས་ལ་ནི་ཡིག་ཐོག་ནས་སྤྲད། ད་དེ་གྲོས་ཚོགས་ལ་མ་བསྟན་རྒྱུ་གི་ཡིག་ཆ་ཡིན་ཟེར་རྗེས་ནས་དཀའ་ངལ་བྱུང་། བོད་གཞུང་ནས་ཉན་ཞིབ་ཀྱི་ཚོགས་འདུ་གཅིག་ར་ཚོགས་དགོས་བྱུང་བ་རེད། སྐབས་དེ་རིང་སྒང་ལ་ཨ་ནི་ཡར་བཤད་མར་བཤད། ཨ་ནི་མཐའ་མཇུག་དེ་ལ་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་མཚན་ཐོག་ནས་ད་འདི་ངས་ཐག་ཆོད་རྒྱུ་ཡིན་ཟེར་དེ་འདྲའི་གི་ཡི་གེ་ཅིག་གྲོས་ཚོགས་ནང་ལ་སླེབས་ནས་ཅིག་ད་དེ་མ་ར་འཇམ་ཐབས་ཟིག་ཅིག་ཡོད་རེད། རེད་བ། ད་ད་ལྟ་ང་ཚོ་མི་རིགས་ས་གནས་རང་སྐྱོང་གི་མངོན་འདོད་ཀྱི་ཡིག་ཆ་ཟེར་ཡ་དེ་རེད་ད། འོ་ད་དེ་འདྲ་བོ་བྱས་ནས་ཅིག་ད་ཡིན་ན་ཡིག་ཆ་དེ་ཚོ་རིགས་དེ་ངས་ད་ལྟ་ག་རེ་བཤད་དགོས་ན། ང་ཚོ་ཉེ་རབས་ཀྱི་ལོ་རྒྱུས་ཀྱི་ཐོག་ནས་བོད་ལ་ད་གྱོང་རག་ཟེར་ན་མི་འདུག་ད། ང་ཚོ་ཁེ་ཕན་གཅིག་ར་མེད་པའི་ཐོག་ནས་སོ་སོ་གི་ནང་ཁྲོམ་ཕྱི་ལ་བསྟན་དགོས་ཡ་གི་རྒྱུ་མཚན་གཅིག་ད་དེ་ཆགས། ད་དེ་འདྲ་སོང་ཙང་ད་བོད་རྒྱ་ཞི་མོལ་ཟེར་ཡ་དེ་ང་ཚོ་ད་ལྟ་ད་ལྟར་སྟངས་ཁ་ཤས་ཤིག་བོད་རྒྱ་ཞི་མོལ་ལབ་ན་ག་རེ་ལབ་གི་ཡོད་རེད། ད་བོད་རྒྱ་ཞི་མོལ་འདིའི་ཐོག་ནས་ད་ང་རང་ཚོ་ངོས་ནས་ཟེར་ན་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་ད་ལྟ་གསལ་བོ་ཅིག་མེད་པ་དེ་ག་རེ་རེད་ན། བོད་རྒྱ་ཞི་མོལ་འདི་རྒྱལ་བ་རིན་པོ་ཆེ་གི་སྐུ་སྒེར་གྱི་གནད་དོན། ད་སྐུ་སྒེར་གྱི་གནད་དོན་ནི་ག་རེ་རེད་ན། སྐྱབས་མགོན་རིན་པོ་ཆེ་ཕར་པེ་ཅིན་ན་ཕེབས་ཡ་རེད་བ། སྐྱབས་མགོན་རིན་པོ་ཆེ་དང་ད་བོད་ལ་ཕེབས་ཡ། དེ་དང་མཉམ་པོ་པེ་ཅིན་གྱི་བཤད་དེ་ཁོ་རང་གི་ཉེ་འཁོར་གྱི་མི་ཁག་ཅིག་གི་མདུན་ལམ་གོ་སྒྲིག་བྱེད་ཡ། དེ་འདྲའི་ཅིག་ལ་བོད་རྒྱ་ཞི་མོལ་ལབ་གི་ཡོད་རེད་བ། བོད་རྒྱ་ཞི་མོལ་ལབ་ན་ཨ་ནི་བོད་ནང་གི་རྒྱ་ཆེའི་མི་མང་གི་ཨ་ནི་ད་གནས་སྟངས་དང་ཁྲིམས་དང་སྒྲིག་གཞི་གི་ཐོག་ནས་བོད་པ་གུ་ཡངས་ཅིག་བཏང་ཡ། ད་དེ་གཉིས་ཀྱི་གང་རེད། ཨ་ནི་དེའི་རྩོད་གཞི་གི་ཐོག་ནས་ད་དངོས་གནས་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་སྔོན་མ་འདི་གསུངས་བསྡད་ཡོད། ད་ངའི་སྒེར་གྱི་གནད་དོན་རྩ་བ་ཉིད་ནས་བཤད་དགོས་ཀྱི་མེད། ང་དང་ངའི་གཡས་གཡོན་གྱི་མི་གི་གནད་དོན་དེ་རྩ་བ་ཉིད་ནས་བཤད་དགོས་ཀྱི་མེད། བོད་རྒྱ་ཞི་མོལ་ཅིག་བྱུང་དགོས་ཀྱི་ཡོད་ན་བོད་ནང་གི་གནས་སྟངས་དེ་ཨ་ནི་ད་ཡར་རྒྱས་ཅིག་འགྲོ་དགོས་ཡ་དེ་ཡིན་མ་གཏོགས་ང་སྒེར་གྱི་གནད་དོན་བཤད་དགོས་ཀྱི་མེད་ཟེར། ད་དེ་འདྲའི་ཅིག་བཤད་དགོས། བོད་རྒྱ་ཞི་མོལ་ལབ་ན་དེ་འདྲའི་ཅིག་རེད་མ་རེད། གཅིག་དེ་རེད། གཉིས་པ་ནི་ང་ཚོ་ལྟ་དགོས་ཀྱི་བོད་རྒྱ་ཞི་མོལ་ལབ་ན་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་བཤད་སྐུ་སྒེར་གྱི་གནད་དོན་རེད་མ་རེད། ད་དེ་རིང་ཁ་སང་བོད་རྒྱ་ཞི་མོལ་ཟེར་ན་མི་འདུག་ད་པེ་ཅིན་དང་བར་ལ་འབྲེལ་ལམ་དེ། སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་འདིའི་གི་པེ་ཅིན་ན་ཕེབས་མ་ཕེབས་ཀྱི་གནད་དོན་འདི་རེད་བ། ཡང་ན་ཡང་སྲིད་ཀྱི་གནད་དོན་རེད། ད་དཀའ་ངལ་འདི་འདྲའི་ཅིག་རེ་ཡོད་རེད། ད་དེའི་ཐོག་ནས་ནི་ང་རང་ཚོ་ངོས་ནས་གང་ལྟར་སྐྱབས་མགོན་རིན་པོ་ཆེ་ཕར་ཅིག་ཕེབས་ཐུབ་པ་ཡིན་ན། ད་ང་རང་ཚོ་ངོས་ཀྱི་འགྲེལ་བཤད་རྒྱབ་སྟངས་རེད། ད་ཕེབས་ཐུབ་པ་ཡིན་ན། མིང་ག་རེ་ཐོགས་མིན་ན་མ་བལྟས་པའི་གལ་སྲིད་ད་སྔོན་འགྲོའི་ཆ་རྐྱེན་མེད་པའི་ཐོག་ནས་ཅིག་ཕེབས་ཡིན་ན་ར་ཨ་ནི་བོད་ནང་གི་རྒྱ་ཆེའི་མི་མང་ལ་ཨ་ནི་ཅིག་མཆོད་མཇལ་ཞུ་ཡ་རེད་བ། ཅིག་གོ་སྐབས་ཅིག་འབྱུང་གི་རེད། རྒྱ་ནག་གི་སྐྱབས་མགོན་རིན་པོ་ཆེ་ཕེབས་པ་ཡིན་ན་དེ་ལ་བརྟེན་ནས་ཅིག་གུ་ཡངས་ཅིག་ཡོང་གི་རེད། ད་ཡོང་པ་ཡིན་ན་ནི་རྒྱ་ནག་ནས་ནང་པ་ར་མང་རུ་འགྲོ་གི་རེད། དེའི་གི་ཤུགས་རྐྱེན་གི་ཅིག་ཕན་ཐོགས་གི་རེད། ད་དེ་འདྲས་ཅིག་བཤད་བསྡད་ཡོད་རེད། ད་ཡིན་ན་རྒྱ་ནག་དེ་འདྲས་ཅིག་རེད་མ་རེད། སྐྱབས་མགོན་རིན་པོ་ཆེ་ནང་བཞིན་གི་ད་རྒྱལ་སྤྱིའི་སྤྱི་ཚོགས་ཐོག་ནས་བཤད་ན་རེད། ད་བླ་མ་ད་མ་རེད། ད་ཡིན་ན་ལིའུ་ཞའོ་པོ་བཙོན་ཁང་ནང་ནས་སྐུ་གཤེགས་ཚར་བ་རེད། ད་གནས་སྟངས་འདི་འདྲའི་གི་ཐོག་ནས་བཤད་ཡོང་ན་རྒྱ་ནག་གི་སྐྱབས་མགོན་རིན་པོ་ཆེ་ལ་ཁོར་ཡུག་ཅིག་ཕ་གི་ལ་སྤྲད་མི་སྤྲད་དེ་གནས་ཚུལ་འདུག་བ། ད་ང་རང་ཚོ་ངོས་ནས་སྒྲུང་འདི་འདྲའི་བཤད་དགོས་རེད། ད་ཁྱད་པར་དུ་གི་འདིའི་སྒྲུང་བཤད་ནི་གི་ནང་གི་དངོས་ཡོད་གནས་ཚུལ་ལ་གཞི་མ་བཞག་པའི་ཐོག་ནས་སོ་སོ་གི་འཆར་སྣང་ཙམ་ཟིག་ལ་གཞི་བཞག་ནས་ཨ་ནི་རྒྱ་བོད་ཀྱི་འབྲེལ་བ་ལ་ད་འགྲེལ་བཤད་བརྒྱབ་བསྡད་ནི་ཅིག་ཟམ་གདོང་རིན་པོ་ཆེ་རེད། ཟམ་གདོང་རིན་པོ་ཆེ་ག་རེ་བཤད་དགོས་ན་པེ་ཅིང་གི་ད་ཨ་ནི། ག་རེ་ཟེར་དགོས་རེད། ད་ཅིག་བོད་ཀྱི་ཐོག་ལ་སྲིད་ཇུས་དེ་ཡག་ག་ཅིག་བྱིན་པ་ཡིན་ན་ཟེར། ཨ་ནི་སྐྱབས་མགོན་རིན་པོ་ཆེ་རེད། ད་ང་ཚོའི་ཕྱོགས་ལ་སྲིད་ཇུས་ཡག་ག་ཅིག་ཟིན་པ་ཡིན་ན་གནའ་བོའི་མཆོད་ཡོན་གྱི་འབྲེལ་བ་དེ་བསྐྱར་གསོ་བྱེད་མ་ཐུབ་པའི་ངེས་པ་ཡོད་མ་རེད། ད་ཟམ་གདོང་རིན་པོ་ཆེ་གི་རྨི་ལམ་དང་པོ་དེ་བཏང་དགོས་རེད། དེ་ཁོང་གིས་དངོས་སུ་བཤད་པ་རེད། སྐབས་དེ་རིང་སྒང་ལ་ངས་རྩོམ་ཡིག་དེ་འདྲ་རེ་བྲིས་མྱོང་ཡོད། ད་གནའ་བོའི་མཆོད་ཡོན་གྱི་འབྲེལ་བ་ཟེར་ཡ་དེ་ག་རེ་ཡིན་མིན་རེད་བ། གནའ་བོའི་མཆོད་ཡོན་གྱི་འབྲེལ་བ་ཟེར་ཡ་དེ་བོད་པ་གི་ཨ་ནི་ད། འབངས་མི་སེར་དང་རྒྱལ་ཁབ་ཆ་ཚང་དེ་གོང་མ་གི་མངའ་ཞབས་བྱེད། ཡིན་ན་བོད་ཀྱི་བླ་མ་ཅིག་ཨ་ནི་བལྟས་ས་བསྟན་ཕྱོགས་ཀྱི་ཐོག་ནས་བཤད་ན་ཨ་ནི་གོང་མ་གི་དབུ་བླ་ཟེར་ན་མི་འདུག་ད་གོང་མ་ལ་ཨ་ནི་སྐབས་སྐབས་དུ་བ་ཅིག་དབང་ལུང་མན་ངག་ཨ་ནི་སྤྲད་ནི་གི་ད་བླ་མ་ཟིག་བྱེད། དེ་འདྲས་ཅིག་ལ་ཨ་ནི་མཆོད་ཡོན་གྱི་འབྲེལ་བ་ལབ་དགོས་རེད། ད་མཆོད་ཡོན་གྱི་འབྲེལ་བ་གི་རྨང་གཞི་དང་པོ་གང་རེད་ན་བོད་པ་རྒྱ་མིའི་གི་མངའ་ཞབས་བྱེད། མངའ་ཞབས་ཡིན་པའི་ཐོག་ནས་ཨ་ནི་བོད་པ་རྒྱ་ནག་གི་གོང་མའི་བླ་མ་དེ་ཚོ་ལ། འོ་ད་ཨ་ནི་བོད་པ་གི་བླ་མ་ཅིག་གི་ནི་དབང་ལུང་མན་ངག་ཅིག་ཞུ་ས། ད་དེ་འདྲས་ཅིག་ལ་ནི་མཆོད་ཡོན་གྱི་འབྲེལ་བ་ལབ་དགོས་ད། རེད། ད་མཆོད་ཡོན་འབྲེལ་བ་བསྐྱར་གསོ་བྱེད་ཡ་ལ་བོད་པ་ལ་བླ་མ་ཡོད་པས་འགྲིག་གི་མ་རེད། རྒྱ་ནག་གི་རི་པབ་ལིག་རེད་བ། སོ་ཤི་ལིསི་ཊི་རི་པབ་ལིག་སྤྱི་ཚོགས་རིང་ལུགས་ཀྱི་དམར་ཤོག་གཞུང་དེ་ཨ་ནི་མོ་ན་ཁི་རྒྱལ་པོ་གི་ལམ་ལུགས་ཡར་ལོག་དགོས་གི་རེད། དེ་ནས་རྒྱ་ནག་ལ་རྒྱལ་པོ་ཅིག་དགོས་གི་རེད། རྒྱལ་པོ་ཡོད་པའི་ཐོག་ནས་ཨ་ནི་གཞི་ནས་མཆོད་ཡོན་གྱི་འབྲེལ་བ་བསྐྱར་གསོ་བྱེད་དགོས་རེད། ཡིན་ན་ད་ངས་ག་རེ་བཤད་དགོས་ན་ང་ཚོ་གི་ཟམ་གདོང་རིན་པོ་ཆེ་ར་འདི་ཚོ་གི་རྒྱ་ནག་ལ་ལྟ་སྟངས་ཟེར་ན་མི་འདུག་འཁྲུལ་སྣང་དེ་འདྲས་ཅིག་ཡང་ན་ད་དེ་ཡིན་མིན་ན་མ་རེད། དེ་མི་མང་ནང་ལ་འགྲེལ་བཤད་དེ་འདྲས་ཅིག་བརྒྱབ་འདུག་ད་ཟམ་གདོང་རིན་པོ་ཆེ་གི་སྐབས་ལ་ད་འགྲེལ་བཤད་མཐའ་མ་དེ་ག་རེ་བརྒྱབ་ཡོད་རེད་ན། ད་ལྟ་ང་ཚོ་ནང་ནས་བཤད་ན་ད་རྒྱ་ར་བོད་གཉིས་ཀྱི་བར་ལ་ང་ཚོ་འབྲེལ་མོལ་བྱས་བྱས་ད་གསལ་བོ་ཆགས་ཤག་ཟེར། མཐུན་ལམ་དེ་ཕྱོགས་གཉིས་ནས་ད་ང་ཚོ་འགག་ས་དེ་ཕྱོགས་གཉིས་ནས་འགག་འདུག་ད་དེ་འདྲས་ཅིག་ཤུགས་ཆེན་པོ་བཤད་བསྡད་ཡོད་རེད། ཕྱོགས་གཉིས་དེ་ག་བ་ནས་འགག་འདུག་ན། ཕྱོགས་གཅིག་དེ་ལོ་རྒྱུས་ཀྱི་ཐོག་ནས་བོད་རྒྱ་ཁོངས་རེད་མ་རེད་དེ་རྒྱ་ནག་གི་ཁས་ལེན་གི་མི་འདུག་ལོ་རྒྱུས་ཀྱི་ཐོག་ནས་བོད་རྒྱ་ཁོངས་མ་རེད་ལབ་ན་རྒྱ་ནག་ང་ཚོ་ལ་བཙན་འཛུལ་བྱེད་རྒྱུ་ཆགས་འགྲོ་གི་འདུག་ཨ་ནི་དེ་རྒྱ་ནག་ཁས་ལེན་གི་མི་འདུག་ཚེ་གཉིས་པ་དེ་ས་ཁོངས་གནད་དོན་ཡིན་ཟེར་ད་དེ་བཤད་ཡོད་རེད། ང་ཚོ་མ་ཡོང་པ་དེ་ང་རང་ཚོ་ངོས་ནས་ག་རེ་བཤད་དགོས་ན། ང་རང་ཚོ་ངོས་ནས་ལོ་རྒྱུས་ཀྱི་ཐོག་ནས་བོད་རྒྱ་ཁོངས་མིན་པ་དེ་ང་རང་ཚོ་ངོས་ནས་ལྟ་བ་མཁྲེགས་པོ་འཛིན་གི་ཡོད། གཉིས་པ་དེ་བོད་ཆོལ་ཁ་གསུམ་གི་ཨ་ནི། ག་རེ་ཟེར་དགོས་རེད། ད་ས་ཁོངས་གཅིག་གྱུར་བྱེད་དགོས་ཡ་དེ་ང་རང་ཚོ་ལྟ་བ་ཡིན་དེ་བཤད་དགོས། ཡིན་ན་སྐད་ཆ་འདི་བཤད་པའི་ཁ་ཐུག་ལ་ང་ཚོ་ཧ་གོ་དགོས་ཅིག་བོད་རྒྱ་ཞི་མོལ་ཟེར་ཡ་དེ། བར་དུ་གཅིག་ལ་བོད་རྒྱ་ཞི་མོལ་འདི་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ཅིག་དམངས་གཙོ་འདྲ་བོ་བསྒྱུར། ཆབ་སྲིད་པ་དེ་ཚོ་ཡ་ད་སྲིད་སྐྱོང་ལ་ལངས་ནི་རེད། ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ལངས་ནི་རེད། འདི་ཚོ་གི་བོད་རྒྱ་ཞི་མོལ་འདི་རྒྱ་ནག་དང་བར་གི་ང་ཚོ་རྩ་དོན་ཟེར་ཡ་གི་དེ་མ་བྱེད་བྱས་ནས་སོ་སོ་ལ་འོས་ཤོག་ཐོབ་ཡ་གི་ནང་བེད་སྤྱོད་བཏང་ཡ་གི་འགོ་གཅིག་བཙུགས་པ་རེད། དེ་ན་བློ་བཟང་སེང་གེ་གི་ད་སྐད་གསང་མཐོན་པོ་གི་ཐོག་ནས་རྒྱལ་བ་རིན་པོ་ཆེ་བོད་ནང་གདན་འདྲེན་ཞུ་གི་ཡིན་ཟེར་ཡ་འདུག་ཟམ་གདོང་རིན་པོ་ཆེ་སྐབས་གཉིས་པ་ལངས་པའི་སྐབས་ད་བོད་རྒྱ་ཞི་མོལ་འདི་ཨ་ནི་ས་ཆོད་ཡོད་པའི་གོམ་སྟབས་འགྲོ་བསྡད་ཡོད་ཟེར་ཡ་འདུག་ད་ད་ལྟ་གང་གི་སྐད་ཆ་དེ་ང་རང་ཚོ་བར་ལ་མ་བྱུང་ས་དེ་ལོ་རྒྱུས་ཁས་མ་ལེན་པ་དང་ཨ་ནི་ལོ་རྒྱུས་ཀྱི་ལྟ་ཚུལ་མ་གཅིག་པ་དང་ཨ་ནི་ས་ཁོངས་གཅིག་གྱུར་དེ་བྱེད་མ་ཐུབ་པ་དེ་ཡིན་ཟེར། དངོས་གནས་ཟམ་གདོང་རིན་པོ་ཆེ་གི་པེ་ཅིན་དང་མཉམ་པོ་སྐད་ཆ་བཤད་པའི་ཁ་ཐུག་ལ་ད་ད་ལྟ་ང་ཚོ་བཤད་ན་རང་སྐྱོང་མངོན་འདོད་ཀྱི་བསམ་འཆར་གྱི་ཡིག་ཆ་དེའི་ནང་ལ་རྒྱ་ནག་གི་བོད་ཐོག་ལ་ད་འཛིན་པའི་མི་རིགས་ས་གནས་རང་སྐྱོང་གི་སྲིད་ཇུས་དེ་རང་སྐྱོང་ལྗོངས་དང་རང་སྐྱོང་ཁུལ་ཆ་ཚང་ལ་གཅིག་གྱུར་གྱི་བཀོད་སྒྲིག་བྱེད་དགོས་ཟེར་དེ་འདྲ་ཡོད་རེད། དེ་མ་གཏོགས་ཆ་ཚང་རང་སྐྱོང་ལྗོངས་གཅིག་བཟོ་དགོས་ཀྱི་རེད། རང་སྐྱོང་ལྗོངས་གཅིག་གི་འོག་ལ་བྱེད་དགོས་ཀྱི་རེད། དེ་ཆ་རྐྱེན་ཡོད་མ་རེད། ཡིན་ན་བཟོ་ན་ཆོག་གི་རེད་ཟེར་ངོ་མ་དེ་འདྲའི་གི་བང་བཤད་ཡོད། ད་ཡིན་ན་བཤད་དགོས་ཡ་རྒྱུ་མཚན་དེ་ག་རེ་ན། བོད་རང་སྐྱོང་ལྗོངས་དང་ཨ་ནི་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ། དཔེར་ན་ད་རྨ་ལྷོ་བོད་རིགས་རང་སྐྱོང་ཁུལ། དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་རང་སྐྱོང་ཁུལ་དང་རང་སྐྱོང་ལྗོངས་དེ་ཚོ་ལ་རང་སྐྱོང་ས་ཁུལ་ཡིན་པ་གཅིག་གྱུར་ཡིན་པ་དང་བོད་རིགས་ས་ཁུལ་ཡིན་པ་གཅིག་པ་ཡིན་པ་སོང་ཙང་ཨ་ནི། གཅིག་གྱུར་གྱི་ཁྲིམས་གཅིག་ལག་བསྟར་བྱེད་དགོས་ཀྱི་འདུག་ཟེར། དེ་རེད་མ་གཏོགས་ དེ་ལ་གཅིག་གྱུར་གྱི་ཁྲིམས་གཅིག་ལག་བསྟར་བྱེད་ཡ་དང་གཅིག་གྱུར་གྱི་ས་ཁུལ་གཅིག་བཟོ་ཡ་གཉིས་ཆ་ཁྱད་པར་ཡོད་རེད། དཔེར་ན་རྒྱ་གར་ལ་ཆ་བཞག་ན། རྒྱ་གར་གཞུང་གི་ང་ཚོ་བོད་པ་གི་ཐོག་ལ་Rehabilitation Policy ལབ་ཡ་ཅིག་བྱེད་ཀྱི་ཡོད་རེད། དེ་རྒྱ་གར་གི་མངའ་སྡེ་ཁ་ཤས་ཀྱིས་ཁས་ལེན་གྱི་ཡོད་རེད། ཁ་ཤས་ཀྱིས་ཨ་ནི་ཁས་ལེན་གྱི་ཡོད་མ་རེད། དེ་ནང་བཞིན་གྱི་དེ་གཅིག་གྱུར་བཟོ་ཡ་གི་དེ་མ་རེད། རེད་བ། ད་མར་ག་རེ་ཟེར་ན། སྲིད་ཇུས་གཅིག་གཅིག་གྱུར་གྱི་ལག་བསྟར་བྱེད་དགོས་ཟེར་དང་ས་ཁོངས་གཅིག་གི་འོག་ལ་འཇུག་དགོས་ཟེར་དེ་མ་རེད། དེ་མ་སོང་ཙང་དེའི་ཐོག་ནས་རེད། མི་མང་ལ་ང་ཚོ་རྦད་ས་ཁོངས་གཅིག་གྱུར་དེ་བཤད་འདུག་ད། འཛིན་སྐྱོང་གཅིག་གི་འོག་ལ་འགྲོ་དགོས་ཟེར་ཡ་དེ་ཆབ་སྲིད་སྐད་ཆ་ཅིག་རེད། དེ་མ་སོང་ཙང་དེའི་དོན་དག་རྡོག་རྡོག་དེ་མ་རེད། གཉིས་ནས་ད་ལོ་རྒྱུས་ཀྱི་ལྟ་ཚུལ་ཟེར་ཡ་དེ། སྤྱིར་བཏང་གི་དགའ་ལྡན་ཕོ་བྲང་གི་བྱུང་རབས་ཀྱི་ལོ་རྒྱུས་ཀྱི་ཐོག་ནས་བཤད་ཡོང་དུས་སྒང་ལ། དགའ་ལྡན་ཕོ་བྲང་གི་ཉེ་རབས་ཀྱི་ལོ་རྒྱུས་ཐོག་ནས་དོན་ཚན་17བཞག་པའི་ཁ་ཐུག་ལ། ད་ལྟའི་ས་བསྟན་ཕྱོགས་ཀྱི་ཐོག་ནས་བཤད་ཡོང་ན། འདི་ཡིན་གཅིག་མིན་གཉིས་རྒྱ་ནག་གིས་བོད་ཐོག་ལ་འཛིན་པའི་ཆ་རྐྱེན་དེ་ལོ་རྒྱུས་ཀྱི་གནད་དོན་དེ་ཆགས་ཀྱི་ཡོད་མ་རེད། བོད་མེས་རྒྱལ་ཁྱིམ་ཚང་ཆེན་མོའི་ནང་དུ་ལོག་པ་ཡིན་ཟེར་གི་སྐད་ཆ་དེའི་ཐོག་ནས་བཤད་ཡོང་ན། མེས་རྒྱལ་ཁྱིམ་ཚང་ཆེན་མོ་གསར་བ་ཅིག་རེད། རྙིང་པ་ཅིག་རེད། དེ་ཞེ་དྲག་གི་ཕ་གི་ཡོད་མ་རེད། ད་གང་ལྟར་ཕྱི་ལོགས་ནས་ནང་ང་ལོག་སོང་ཟེར་ཡ་གི་དེ་འདྲའི་ཅིག་གི་ལོ་རྒྱུས་ཀྱི་དཀའ་ངལ་སེལ་ཐུབ་ཀྱི་ཡོད་རེད། ཡིན་ན་ད་པེ་ཅིང་གི་ངོས་ནས་ར། ཏཱ་ལའི་བླ་མ་གིས་བོད་ཆེན་པོ་བཤད་གི་འདུག་ཨ་ནི་ག་རེ་ཟེར་དགོས་རེད་ན། ཏཱ་ལའི་བླ་མ་གིས་བོད་ཆེན་པོ་བཤད་གི་ཡོད་རེད། གཅིག་དེ་རེད། གཉིས་ཨ་ནི་ལོ་རྒྱུས་ཁས་ལེན་དགོས་མ་རེད་ཟེར་ཡ་དེ། དེ་ག་རེ་ན་པེ་ཅིང་གི་གཡོ་སྒྱུ་ཅིག་ག་ངོས་འཛིན་བྱེད་དགོས་རེད། ཡིན་ན་ང་རང་ཚོ་ངོས་ནས་དེ་100%གི་ཆ་རྐྱེན་ཅིག་ག་བཞག་ཡོད་རེད་ན། ང་རང་ཚོ་ངོས་ནས་དེ་ཆ་རྐྱེན་ན་མ་བཞག་པ་མ་ཟད། ད་སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་ནས་ཀྱི་ད་ང་ཚོ་བཤད་སྟངས་བྱས་པ་ཡིན་ན། མཆོད་ཡོན་གྱི་འབྲེལ་བ་བསྐྱར་གསོ་བྱེད་ཐུབ་པ་ཡིན་ན། ས་ཁོངས་གཅིག་གྱུར་འདྲ་འདི་ཟིག་གལ་ཆེན་པོ་མཐོང་གི་ཡོད་མ་རེད། ད་ལོ་རྒྱུས་དེ་ར་བཤད་སྟངས་གཅིག་ལ་ངོས་འཛིན་བྱེད་ཡ་གི་འཆར་གཞི་ཡོད་རེད། ད་ཟམ་གདོང་རིན་པོ་ཆེ་གི་ཉེ་རབས་ཀྱི་ཁྱད་པར་དུ་ལོ་རྒྱུས་ལ་ཟམ་གདོང་རིན་པོ་ཆེ་གི་འགྲེལ་བཤད་བརྒྱབ་པའི་ཁ་ཐུག་ལ། ལོ་རྒྱུས་ཟེར་ཡ་དེ་ལྟ་སྟངས་རེད། བོད་ཀྱི་ལོ་རྒྱུས་གཙང་མ་ཡོད་མ་རེད། ལྟ་ཕྱོགས་མ་འདྲ་བ་རེད། ད་དེ་འདྲའི་འདྲ་བོ་བཤད་དགོས། སོ་སོ་ལོ་རྒྱུས་ཀྱི་བདག་པོ་ཡིན་ན། སོ་སོ་གི་ལོ་རྒྱུས་ལ་སོ་སོ་གི་ལོ་རྒྱུས་དེ་སོ་སོ་གི་ལངས་ཕྱོགས་ཟིན་ནས་ཀྱི་ལོ་རྒྱུས་བཤད་དགོས་མ་གཞི། ལོ་རྒྱུས་ཟེར་ཡ་དེ་ལྟ་སྟངས་མ་འདྲ་བ་རེད་ཟེར་ཡ་དེ། ཕྱིའི་གི་མི་གཅིག་གི་རྒྱ་བོད་ཀྱི་ལོ་རྒྱུས་ལ་ལྟ་ན་ལྟ་སྟངས་འདི་འདྲ་ཡོད་རེད། འདི་འདྲ་ཡོད་རེད་ཟེར། ང་རང་ཚོ་ལ་སོ་སོ་གི་ལོ་རྒྱུས་དེ་ངོས་ཟིན་ཐུབ་པ་དང་། སོ་སོ་གི་ལོ་རྒྱུས་དེ་ངེས་པར་དུ་གི་སོ་སོ་གི་ལངས་ཕྱོགས་ཡིན་དགོས་ཡ་གི་དེར་མ་གཏོགས། ད་དེ་ཡན་ཆད་པོ་བློས་བཏང་ཡ་གི་ལམ་ཁ་ཅིག་ཡོད་རེད། ད་ཁྱད་པར་དུ་ངས་ད་ལྟ་བཤད། ཟམ་གདོང་རིན་པོ་ཆེའི་སྐབས་ལ་འདི་འདྲའི་མང་པོ་ཅིག་བྱས་ཡ་རེད། ད་མང་པོ་བཤད་དགོས་ཡ་མི་འདུག་རང་བཙན་གྱི་ཐོག་ནས་བཤད་ཡོང་དུས་སྒང་ལ། ད་བཙན་བྱོལ་སྤྱི་ཚོགས་ནང་ནས་རང་བཙན་གྱི་ཕྱོགས་ལ། ད་རང་བཙན་གྱི་ཤོག་ཁག་ལ་དཀའ་ངལ་ཆེ་ཤོས་དེ་ཟམ་གདོང་རིན་པོ་ཆེའི་སྐབས་ལ་འཕྲད་ཡོད་རེད་བ། ད་དེ་ཡིན་པ་སོང་ཙང་ཟམ་གདོང་རིན་པོ་ཆེ་ཟེར་ཡ་གི་ཨ་ནི་ད་ད་ལྟ་གི་བླ་མ་འདི་པེ་ཅིན་ལ། ཨ་ནི་ད་རེས་འགྲོ་ཐུབ་མིན་ལ་མ་ལྟོས་པའི་འདི་པེ་ཅིན་གྱི་སྔ་རྗེས་ཙམ་མ་གཏོགས་འདི་སྣེ་ལེན་བྱེད་མི་གི་མི་གཅིག་ངས་ངོ་མ་ཡིན་ན་ཆགས་བསྡད་ཡོད་རེད་བསམ་འདུག་ག་རེ་རེད་ཟེར་ན། ད་ཁོ་རང་གི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་ཟམ་གདོང་རིན་པོ་ཆེ་ལས་པེ་ཅིན་ན་མཛད་རྗེས་ཆེན་པོ་བཞག་ཡོད་ནི་མི་གཅིག་ད་དངོས་གནས་བཤད་ན་ཡོད་མ་རེད། ཡིན་ན་ཟམ་གདོང་རིན་པོ་ཆེ་གི་བོད་ནང་འགྲོ་ཡ་གི་གྲ་སྒྲིག་དེ། ད་ངས་ད་ལྟ་ཡང་བསྐྱར་འདི་ཟམ་གདོང་རིན་པོ་ཆེ་གི་བརྗོད་གཞི་སྒང་ནས་བཤད་ན། གྲ་སྒྲིག་དེ་ད་ལྟ་ད་ལྟ་ཙམ་མ་རེད། དེ་སྔོན་མ་ནས་ལས་བྱས་བསྡད་ཡོད་རེད། ཁོ་རང་བཀའ་བློན་ཁྲི་པ་ཡིན་པའི་ཁ་ཐུག་ལ་བོད་ནང་ལ་མི་དེ་འདྲའི་ཁུ་སིམ་སིམ་ཅིག་ཁ་ཤས་ཤིག་གིས་བཏང་པ་གི་ལོ་རྒྱུས་བཤད་ཀྱི་རེད། ཁ་ཤས་བཏང་པ་མ་ཟད་ཁ་ཤས་ཀྱི་ལག་ལ་ཡི་གེ་བྲིས་ནས་རྒྱ་ནག་གི་དཔོན་པོ་སུ་སུ་ཡིན་ན་ཅིག་ཅང་ཙེ་མིན་ན་ཅིག་ག་སྤྲད་དགོས་ཡ་གི་ཡི་གེ་དེ་འདྲའི་ཧུ་ཅིན་ཐའོ་མིན་འགྲོ། ད་ཅིག་ག་སྤྲད་དགོས་ཡ་གི་ཡི་གེ་དེ་ཨ་ནི་སྤྲད་ས་གི་མི་དེ་གི་ཏག་ཏག་མ་ཁེལ་བྱས་ནས་ཅིག་ཕྱི་ལོགས་ནས་གསང་བ་ཤོར་སོང་པའི་གནས་ཚུལ་དེ་འདྲ་རེ་བཤད་ཡོད་རེད། ཡིན་ན་ག་རེ་ཡིན་མིན་ལ་མ་ལྟོས་ཟམ་གདོང་རིན་པོ་ཆེ་གི་སྐབས་དེ་རིང་ནས་བཟུང་སྟེ་ཁོ་རང་པེ་ཅིན་ན་ཅིག་འགྲོ་ཡ་གི། ད་རྒྱ་ནག་དང་ཅིག་འགྲོ་ཡ་གི་འབད་བརྩོན་དེ་ཞེ་པོ་བྱས་ཡོད་རེད། ད་ཡིན་ན་སྐབས་དེ་རིང་སྒང་ལ་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་དེ་རྒྱལ་བ་རིན་པོ་ཆེ་རེད། དེ་ཁྲིམས་ཐོག་ནས་བཤད་ན་དེ་རེད། གཉིས་པ་ནི་ཟམ་གདོང་རིན་པོ་ཆེ་ད་ལྟ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ད་བཀའ་བློན་ཁྲི་པ་རེད། དེ་བྱས་ནས་སྒང་ལ་རྒྱ་ནག་གི་བཀའ་བློན་ཁྲི་པ་གི་མིང་ཐོག་ནས་པེ་ཅིན་ལ་ད་ཟམ་གདོང་རིན་པོ་ཆེ་སྐད་མི་བཏང་པ་དེ་གསལ་བོ་རེད། ག་རེ་ན། ཏཱ་ལའི་བླ་མ་སྒེར་གྱི་མ་གཏོགས་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་ཁ་བྲལ་གྱི་ལས་འགུལ་སྤེལ་ནས་གཙོ་བོ་ཡིན། ད་དེ་ཡོང་ཆོག་གི་མེད་ཟེར་རྒྱ་ནག་གི་ཐོག་མཐའ་བར་གསུམ་དུ་བཤད་བསྡད་ཡོད་རེད་བ། འོ་དེ་ཡིན་པ་སོང་ཙང་ད་སྐབས་དེ་རིང་སྒང་ལ་ལམ་འགྲོ་མ་རྒྱུག་པ་རེད། ཡིན་ན་དེ་ཙམ་མ་ཡིན་པའི་སྐབས་དེ་རིང་སྒང་ལ་ངས་འདུག་སེ་ལྟ་ན། རྒྱ་ནག་གི་ཟམ་གདོང་རིན་པོ་ཆེའི་སྒང་ལ་སྐབས་དེ་རིང་བཙན་བྱོལ་བོད་མིའི་བཀའ་བློན་ཁྲི་པ་ཡིན་པ་ཙམ་གྱིས། རྒྱ་ནག་གི་ཟམ་གདོང་རིན་པོ་ཆེ་འདི་ཅིག་མཉམ་པོ་སྐད་བཏང་ཐུབ་ཡ་གི་ཟེར་ན་མི་འདུག་མཉམ་པོ་སྐད་ཆ་བཤད་དགོས་ཡ་གི་རིན་ཐང་ཡོད་པ་ཅིག་ལ་ཧ་ལམ་རྒྱ་ནག་གི་ངོས་འཛིན་བྱས་ཡོད་མ་རེད་བསམ་གི་འདུག་ཡིན་ན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་འཁྱོལ་ཚར་བའི་རྗེས་ནས། རྒྱ་ནག་གི་མིག་ལམ་ནས་ཟམ་གདོང་རིན་པོ་ཆེ་གི་རིན་ཐང་དེ་ཡར་འཕར་འགྲོ་གི་རེད། དེ་ག་འདྲ་ཞིག་འཕར་འགྲོ་གི་ཡོད་རེད་ཟེར་ན། བཀའ་བློན་ཁྲི་པ་འཁྱོལ་ཚར་བའི་རྗེས་ནས་ཀྱི་སྐུ་སྒེར་ཡིག་ཚང་གི་ད་སྒྲིག་འཛུགས་འདི་གི་ཟམ་གདོང་རིན་པོ་ཆེ་ག་རེ་ཟེར་དགོས་རེད། ད་ཚོགས་གཙོ་ བདམས་པ་རེད་ཟེར་དེ་བཤད་དགོས་རེད། ཚོགས་གཙོ་གི་འགན་འཁྱེར་དེ་སྐུ་སྒེར་ཡིག་ཚང་། སྐུ་སྒེར་ཡིག་ཚང་ལ་ད་སྐྱབས་མགོན་རིན་པོ་ཆེ་གི་ད་ལས་ཁུངས་ཨ་མ་དེ་རེད་བ། ད་འོ་དེ་གི་ཚོགས་གཙོ་སྐྱབས་མགོན་རིན་པོ་ག་རེ་ཟ་ཟམ་གདོང་རིན་པོ་ཆེ་ཡིན་པ། གཉིས་པ་དེ་ཟམ་གདོང་རིན་པོ་ཆེ་ཚུར་སླེབས་ནས་ཀྱི་ཨ་ནི་སྔོན་མ་གི་ཆབ་སྲིད་ཀྱི་ཕྱག་ལས་དེའི་ནང་སློབ་གྲྭ་ཁག་གི་དགེ་རྒན་ཅིག་བསྡད་པ་ཡིན་ན་རྒྱ་ནག་གི་མིག་ལམ་ནས་གལ་ཆེན་པོ་ཅིག་མ་རེད། ད་ཟམ་གདོང་རིན་པོ་ཆེ་ཕྱི་ལོགས་ལ་སླེབས་ནས་ཀྱི་བླ་མ་འཁྲབ་ཡ་ཟེར་ན་མི་འདུག་ད་བླ་མ་ཡིན་ད་རེད་བ། ད་བླ་མ་གི་དེ་བྱས་ནས་ཀྱི་གྲྭ་ས་ཁག་ལ་སོང་ནས་དབང་ལུང་མན་ངག་ཨ་ནི་ཁྱབ་བསྒྲགས་བྱེད་གི་ཡོད། ད་ཁྲི་བྱང་རིན་པོ་ཆེ་གི་ནས་རྦད་དེ་ག་རེ་ཟེར་བ་ད་སྙན་བརྒྱུད་གི་ཕ་གི་ཡོད། དེ་བྱས་ནས་ཀྱི་ད་དགེ་ལུགས་པའི་དགོན་སྡེ་ཁག་རེད་བ། ད་སོ་དེ་ཚོ་ར་ད་དགེ་ལུགས་པའི་དགོན་སྡེ་དེ་ཚོ་ཅིག་ས་ངན་ས་ངན་ར་ཨག་གསར་ཚ་བོ་ཟེར་ན་ད་གང་ལྟར་མི་ཤེས་རེད། ད་གང་ལྟར་དེ་བྱས་ནས་ཀྱི་ཟམ་གདོང་རིན་པོ་ཆེ་ཁྲི་རྒྱབ་ད་རྩ་ནས་གསུང་ཆོས་ཞུས་འདི་བྱས་ཡོང་ནས་གང་ལ་འདི་རྒྱ་ནག་གི་ནང་ང་འགྲོ་མཐོང་གོ་རེད། འདི་རྒྱ་ནག་གི་ནང་ང་འགྲོ་མཐོང་བ་དེ་ག་རེ་ན། རྒྱ་ནག་གི་བོད་རྒྱ་ཞི་མོལ་ལ་ལྟ་སྟངས་དེ་དེ་རེད། ད་སྤྱིར་བཏང་བོད་རྒྱ་ཞི་མོལ་ཙམ་འདུག་ཁོ་ཚོ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། བོད་རྒྱ་ཞི་མོལ་ཟེར་ཡ་འདི་ལ་ཁ་གཡར་ནས་ཀྱི་ཨ་ནི་བྱུང་བ་ཡིན་ན་ཏཱ་ལའི་བླ་མ་དང་དེའི་གི་ཉེ་འཁོར་གི་མི་ཁ་ཤས་ཟིག་པེ་ཅིན་ན་སྐད་བཏང་། ཨ་ནི་ད་པེ་ཅིན་ནས་བསྡད་བཅུག་ད་ཧོ་ཡོ་པང་སྐབས་ཀྱི་སྲིད་བྱུས་རེད། དེ་འདྲས་རེད། ཨ་ནི་ཁོ་ཚོ་ལ་ད་ཅིག་མཐུན་རྐྱེན་འདི་ཚོ་སྦྱར། སྐྱབས་མགོན་རིན་པོ་ཆེ་ཁྱོད་ཕར་སླེབས་པ་ཡིན་ན་མི་དམངས་འཐུས་མི་ཚོགས་ཆེན་གྱི་སྔོན་མ་བདམས་བྱ་རྒྱུ་གོ་གནས་གཞོན་པ་ད་ཚོགས་གཙོ་གཞོན་པ་དེ་རེད། ད་ཕུལ་གི་ཡིན་ཟེར་དེ་འདྲས་ཡོད་རེད། ད་དེ་འདྲས་འདྲ་བོ་བྱས། དེ་ནས་དེ་དང་ཆབས་ཅིག་ཏུ་ད་ཡིན་པ་བྱས། ཨ་ནི་རྒྱལ་སྤྱིའི་ཐོག་ནས་རྒྱ་ནག་ལ་ཨ་ནི་ཏཱ་ལའི་བླ་མ་དང་བོད་པ་གི་ཕྱི་ལོགས་ཀྱི་སྒྲིག་འཛུགས་འདིའི་ཁ་ཁེལ་ནས་ཀྱི་རྒྱ་ནག་ལ་གནོན་ཤུགས་མེད་པ་ཅིག་བཟོ་ཡ། ད་མདོར་ན་བཙན་བྱོལ་གྱི་སྒྲིག་འཛུགས་ཆ་ཚང་སྒོ་བརྒྱབ་བཅུག་ཡ་གི་ད་རྒྱ་ནག་གི་བོད་རྒྱ་ཞི་མོལ་ཟེར་ཡ་དེ་དེ་འདྲས་ཅིག་རེད། ད་དེ་བྱས་ནས་གང་ལ་ད་དེ་ཆ་ཚང་བྱིན་པ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་ཁོའི་ཉེ་འཁོར་གྱི་མི་ཆ་ཚང་ལ་འབྲེལ་བ་བྱས་ནས་འདིའི་མགོ་ནས་ཅིག་བཟོ་ཐུབ་པ་ཡིན་ན་ཨ་ནི་མཇུག་ཏུ་རང་ཤུགས་ཀྱིས་འགྲུབ་འགྲོ་ཡ་ཅིག་ལ་ངོས་འཛིན་བྱས་ནས་ཅིག་དེ་བྱས་པ། ད་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་བྱིན་པའི་ཐོག་ནས་རྒྱ་ནག་ལ་སེམས་ཁྲལ་ཅིག་ར་བྱུང་ཡོད་རེད། ག་རེ་ན། ད་སྔོན་མ་ཡིན་ན་ང་ཚོས་སྐྱབས་མགོན་རིན་པོ་ཆེ་དེ་ཞི་མོལ་དང་གྲོས་མོལ་བྱེད་ས་གི་མི་ཅིག་ལ་ངོས་འཛིན་བྱས་བཞག་པ། ད་ཁྱོད་རང་གི་ལོ་རྒྱུས་ཀྱི་སྒོ་བརྒྱབ་ཚར་རེད། རྒྱུ་མཚན་ག་རེ་ན་ཁྱོད་ཆབ་སྲིད་ཀྱི་དབང་ཆ་རྩིས་སྤྲོད་ཕྱིན་པ་དེ་དཔེ་མི་སྲིད་པའི་སྡུག་ཅག་བྱུང་བ་རེད་ཟེར་དེ་མོ་དེ་ར་བཤད་ཡོད་རེད། ད་ག་རེ་ན་ད་ཁྱོད་སྐད་ཆ་བཤད་དགོས་ཡག་གི་བེ་ལོ་མི་འདུག་བསམ་ཡོད་རེད། ཡིན་ན། ད་དེའི་རྗེས་ནས་ད་སྤྱིར་བཏང་གི་ཆ་ནས་འོང་ན་སྐྱབས་མགོན་རིན་པོ་ཆེ་འདི་འདི་འདྲས་ཅིག་ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་མིང་ཅིག་བཏགས་མིན་ལ་མ་ལྟོས་པའི་ད་ལྟ་གི་སྐུ་ཕྲེང་14་པ་དེ་ད་ད་ལྟ་གི་བོད་ཀྱི་ད་ཅིག་ཆབ་སྲིད་ཀྱི་ཐོག་ནས་ཆོས་ལུགས་ཀྱི་ཐོག་ནས་ཁོ་རང་གི་ད་ཤུགས་རྐྱེན་དེ་ངེས་ཅན་ཅིག་ཡིན་པ་སོང་ཙང་དེ་ལ་ཆབ་སྲིད་ཀྱི་མིང་ཡོད་མིན་ལ་མ་ལྟོས་པའི་ད་ལྟ་ཡིན་ན་བོད་རྒྱ་ཆེའི་མི་མང་གི་ག་རེ་ཟེར་དགོས་རེད། ད་ཅིག་ད་ཁྲིམས་ཐོག་གི་ངོ་ཚབ་ཡིན་ན་མིན་ན་གང་ལྟར་ཅིག་མི་མང་གི་ཚབ་མཚོན་ནས་སྐད་ཆ་བཤད་ཐུབ་པ་ཅིག་དང་རྒྱལ་སྤྱིའི་སྤྱི་ཚོགས་ཐོག་ནས་བཤད་ན་རེད། ད་ལྟ་ཡིན་ན་མུ་མཐུད་དུ་པེ་ཅིན་ན་གནོན་ཤུགས་སྤྲད་པའི་ཁ་ཐུག་ལ་ཏཱ་ལའི་བླ་མ་དང་མཉམ་པོ་ཨ་ནི་ཁྱེད་ཚོ་སྐད་ཆ་བཤད་དགོས་རེད། ཏཱ་ལའི་བླ་མའི་སྐུ་ཚབ་དང་མཉམ་པོ་སྐད་ཆ་བཤད་དགོས་རེད། ཏཱ་ལའི་བླ་མ་བོད་ནང་ཕེབས་བཅུག་དགོས་ཀྱི་རེད་ཟེར་ཡ་གི་གནས་ཚུལ་དེ་མུ་མཐུད་དུ་སླེབས་ཡོད་པ་ཅིག་དང་རྒྱ་ནག་ལ་དེའི་གནོན་ཤུགས་སྤྲད་བསྡད་ཡོད་པ་སོང་ཙང་རྒྱ་ནག་གིས་རེད། ད་ད་ལྟ་ཡིན་ན་བོད་དོན་བཤད་ཡ་དེ་ཏཱ་ལའི་བླ་མའི་དོན་དག་བཤད་ན་དགའ་བོ་ཡོད་རེད། རེད་བ། ད་བོད་ཀྱི་བདག་དབང་དང་གནད་དོན། རང་བཙན་གྱི་གནད་དོན། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་བཤད་ཡ་ལས་ཏཱ་ལའི་བླ་མ་སྒེར་གྱི་གནད་དོན་བཤད་པ་ཡིན་ན་རྒྱ་ནག་ལ་ལམ་ཁ་བདེ་བོ་ཅིག་ཡོད་པ་སོང་ཙང་། ད་ཏཱ་ལའི་བླ་མ་སྒེར་གྱི་གནད་དོན་བཤད་ཡ་ལ་ཨ་ནི་ཟམ་གདོང་ར་འདི་ཚོ་ཨ་ནི་སྒུར་སྒུར་གྱི་ཡ་མགོ་སླེབས་པ་ཡིན་ན། བཀའ་བློན་ཁྲི་པ་ཡིན་པའི་ཁ་ཐུག་ལས་ཀྱང་ད་ལྟ་སྐབས་ལ་ངས་བཤད་ན་ཟམ་གདོང་སྐུ་སྒེར་ཡིག་ཚང་གི་ཨ་ནི་ད་ཚོགས་གཙོ་བྱས། ཨ་ནི་གྲྭ་ས་ཁག་ལ་མུ་མཐུད་དུ་གསུང་ཆོས་གསུང་གི་ཡོད་པ་བྱས། ཨ་ནི་ད་ལྟ་གི་ད་ལྟ་སྟངས་གཅིག་ལ་ཟམ་གདོང་རིན་པོ་ཆེ་ར་སྐྱབས་མགོན་རིན་པོ་ཆེ་གཉིས་ཀ་ད་དགུང་ལོ་གི་བབ་གི་ཐོག་ནས་བཤད་ན་ཆེ་ཆུང་ཞེ་དྲག་ཡོད་པ་མ་རེད། ད་ཡིན་ན་རྒྱ་ནག་གཞུང་གི་རྩིས་གི་ནང་ནས་ད་མ་འོངས་པ་ན། ཏཱ་ལའི་བླ་མ་གི་ཡང་སྲིད་ཀྱི་ཐོག་ལ་གནད་དོན་བཤད་ས་གི་གྲོས་མོལ་བྱེད་ས་གི་འདི། ད་ལྟའི་སྐབས་ལ་ད་དགེ་ལུགས་ད་ཡང་སྲིད་ཏཱ་ལའི་བླ་མའི་ཡང་སྲིད་སྐད་ཆ་བཤད་དགོས་ན་གལ་ཆེ་ཤོས་དགེ་ལུགས་པ་བཤད་དགོས་པར། དགེ་ལུགས་པའི་ནང་ནས་ད་ག་རེ་ཟེར་དགོས་རེད། ཅིག་མ་འོངས་པ་ཅིག་ཐག་གཅོད་ཀྱི་རང་བཞིན་བྱེད་ཐུབ་ནི་གི་བླ་མ་ད་བླ་མ་ཆབ་སྲིད་པ་ཨ་ནི་ཟམ་གདོང་རིན་པོ་ཆེ་འདི་ཚོ་ཆགས་ས་རེད་བསམ་ཡ་ཅིག་དང་། ཁྱད་པར་དུ་གི་གཅིག་བྱས་ན་སྐྱབས་མགོན་རིན་པོ་ཆེའི་དགོངས་པ་རྫོགས་ཚར་བའི་རྗེས་ནས། ད་རུང་ཚོ་ཟམ་གདོང་རིན་པོ་ཆེ་ཟེར་ཡ་དེ་ཚོ་གལ་སྲིད་ལྷག་ཡོད་པ་ཡིན་ན་ད་འདིའི་གནད་འགག་ཆགས་ས་རེད་བསམ་ནས་ཅིག་ཨ་ནི་ད་དེ་འདྲའི་ཅིག་གི་ཐོག་ནས་ད་ཟམ་གདོང་རིན་པོ་ཆེ་གལ་སྲིད་རྒྱ་ནག་ལ་ད་རེས་ཕེབས་ཡོད་ན་རེད། མ་འོངས་པ་ཁོ་ཕེབས་ཀྱི་ཡོད་ན་རེད། དེ་ཡིན་པ་སོང་ཙང་ཟམ་གདོང་རིན་པོ་ཆེ་ལ་ད་རྒྱ་ནག་གི་ཐོག་ནས་ལྟ་སྟངས་ཡག་པོ་ཅིག་ཡོད་པ། སྔོན་མ་བཀའ་བློན་ཁྲི་པ་ཡིན་པའི་ཁ་ཐུག་ལས་ཀྱང་ད་ལྟའི་སྐབས་འདི་ལ་རྒྱ་ནག་གཞུང་གི་ཝེལ་ཁམ་བྱེད་ས་གི་མི་ཅིག་ད་ཕལ་ཆེར་ཆགས་ཡོད་རེད་ཟེར་ན་འགྲིག་གི་རེད། དེས་ན་ད་འདིའི་ཐོག་ནས་སྐད་ཆ་གཞན་པ་བཤད་དགོས་མི་འདུག་སྡོམ་གཅིག་བརྒྱབ་པ་ཡིན་ན། ཀྲུའུ་ཝེ་ཆུན་ཟེར་ཡ་ཅིག་ཡོད་ར། ད་ང་ཚོ་སྔོན་མ་འཐབ་ཕྱོགས་གཅིག་གྱུར་ཁང་གི་འགན་འཛིན་གཞོན་པ་དེ་ངོས་ནས། སྤྱིར་བཙན་བྱོལ་ནང་ལ་ད་མི་བཙན་བྱོལ་ནང་ལ་ད་དེའི་རྦད་དེ་ཡག་ག་གཅིག་ག་རེ་ཡོད་མ་རེད། ཆ་ཚང་ཁ་བྲལ་པ་ཀླད་པ་དཀར་སོགས་ར། ད་དེ་རྙིང་པ་ཅན། ཨ་ནི་ལྟ་བ་མཁྲེགས་པོ་དེ་འདྲ་རེད། ད་ཟམ་གདོང་རིན་པོ་ཆེ་ཟེར་ཡ་དེ་ཅིག་ཤེས་ཡོན་ཡོད་ནི་ཕར་ང་ཚོ་ཅིག་ཨ་མདོ་སྐད་ཀྱི་བཤད་ན་ག་རེ་ཟེར་རེད། ཅིག་ཕར་རྒྱ་ཚུར་རྒྱ་གོ་ནི། ད་དེ་ཟམ་གདོང་ཟེར་ཡ་དེ་དེ་འདྲ་ཅིག་ཡོད་རེད། དེ་འདྲ་བཤད་ཡོད་རེད། ད་དེའི་ཐོག་ནས་བཤད་ན་རྒྱ་ནག་གཞུང་གི་ཡིན་ན་རེད། ཟམ་གདོང་འདི་ད་ག་རེ་ཟེར་དགོས་རེད། ཅིག་ངོས་ལེན་བྱེད་ས་ཟེར་ན་མི་འདུག་དེ་འདྲའི་གི་མི་གཅིག་ཆགས་ཡོད་རེད། དེ་འདྲ་སོང་ཙང་ཟམ་གདོང་རིན་པོ་ཆེ་སྔ་རྗེས་ཙམ་མ་གཏོགས་ཁ་སང་འགྲོ་ཡོད་ན་རེད། ད་ལྟ་འགྲོ་རྒྱུ་ཟེར་གོ་ན་ཐང་། འགྲོ་ཐུབ་ན་ཐང་། ཡིན་ན་ད་བོད་རྒྱ་ཆེ་མི་མང་གི་ཧ་གོ་དགོས་ཡ་གཅིག་ལ། འདི་ན་བོད་རྒྱ་ཞི་མོལ་ཡོད་མ་རེད། བོད་ནང་གི་དཀའ་ངལ་སེལ་ཡ་གཅིག་དང་། བོད་ནང་གི་རྒྱ་ཆེ་མི་མང་གི་གནད་དོན་དེ་པེ་ཅིན་མཉམ་པོ་སྐད་ཆ་བཤད་ཐུབ་ནས་སེལ་ཐུབ་ཡ་གི་གནད་དོན་ཅིག་ཡོད་མ། ད་དེ་རིང་གི་པེ་ཅིན་དང་བར་ལ་ད་ངས་ད་ལྟ་གང་ནས་ཕྱིན་པ་ནང་བཞིན་གཅིག་འགྲོ་བསྡད་ཡོད་པ་གི་གནས་སྟངས་འདི་རེད་བ། ད་བོད་རྒྱ་ཆེའི་མི་མང་གི་དོན་དག་བཤད་དགོས་ར། ཏཱ་ལའི་བླ་མ་སྒེར་གི་དོན་དག་བཤད་དགོས་ར་བ། ཏཱ་ལའི་བླ་མ་སྐུ་ཚེ་འདིའི་དོན་དག་བཤད་དགོས་ར། ཡང་སྲིད་ཀྱི་དོན་དག་བཤད་དགོས་ར། ད་ད་ལྟ་ཡིན་ན་པེ་ཅིང་ལ་དྲི་བ་ལངས་བསྡད་ཡོད་པ་དེ། ད་ཏཱ་ལའི་བླ་མ་ལོ་80་རེད། ད་ཞེ་དྲག་ལྷག་ཡོད་མ་རེད། ད་ང་ཚོ་གྲ་སྒྲིག་བྱེད་དགོས་དེ་ཡང་སྲིད་ཀྱི་གྲ་སྒྲིག་རེད། ད་པེ་ཅིང་ངོས་ནས་ད་ཏཱ་ལའི་བླ་མ་དང་མཉམ་པོ་ཡང་སྲིད་ཀྱི་གནད་དོན་ཅིག་བཤད་བསྡད་ཡོད། ད་བསམ་བློ་དེ་འདྲ་ཅིག་བཏང་ཡོད་རེད། ད་དེ་ཡིན་པ་སོང་ཙང་ང་རང་ཚོ་ངོས་ནས་བསམ་བློ་བཏང་དགོས་ཡ་གི་ཕྱོགས་དེ་མང་པོ་ཅིག་གི་ཐོག་ནས་བཤད་ཡོང་ནས་སྒང་ལ། ང་རང་ཚོའི་མི་རབས་རྗེས་མ་གི་ཐོག་ནས། ཨ་ནི་བོད་ཀྱི་ཐོག་ག་རེ་བྱེད་དགོས་འདུག་ན་གཞོན་ཚོ་གི་བོད་ཀྱི་གནད་དོན་དེ་ལ་ངོས་འཛིན་ག་འདྲ་བྱེད་དགོས་ཀྱི་འདུག་མ་གཏོགས། ད་ད་ལྟ་གི་ལྷ་སྒྲུང་གི་ཁྱབ་ཁོངས་འདི་ནས་ཨ་ནི་བོད་ཀྱི་འགྲེལ་བཤད་ཅིག་བརྒྱབ་བསྡད་པ་ཡིན་ན་དེ་ཡོད་མ་རེད། དེ་གསལ་བོ་ཅིག་བཤད་ཡིན། ད་མཐའ་མཇུག་དེ་རེད། ད་ད་ལྟའི་སྐབས་ལ་ད་ཞི་ཅིན་ཕིང་ད་ཡག་པོ་ཞེ་པོ་རེད། ཞེ་པོ་ཡོད་རེད། ད་པཱ་ལགས་ད་ངོ་མ་ཞི་ཀྲུང་ཤིན་སྐྱབས་མགོན་རིན་པོ་ཆེ་ར་པཎ་ཆེན་རིན་པོ་ཆེ་འབྲེལ་བ་ཡོད་རེད། རྒྱུས་ཡོད་རེད་ཟེར་དེ་རེད། ཁོ་འབྲེལ་བ་རེ་རྒྱུས་དེ་ག་རེ་ཞིག་ཡོད་རེད་ཟེར་ན། ཁོ་རང་གི་རང་འགུལ་གྱི་ཐོག་ནས་འདོད་པ་ཡོད་ནས། ཨ་ནི་པེ་ཅིན་ནས་དེང་སང་རྡ་རམ་ས་ལ་གནས་མཇལ་ཡོང་ནོ་ཐང་མཇལ་བ་མ་རེད། ཁོ་སྐབས་དེ་རིང་སྒང་ལ་བོད་ལ་སླེབས་པ་དེ་དེ་རེད། འཐབ་ཕྱོགས་གཅིག་གྱུར་ཁང་གི་འགན་འཛིན་གྱིས། མི་རིགས་ལས་དོན་ཁང་གི་དཔོན་པོ་གྱིས། ཁོ་རང་གི་ལས་ཀ་གི་ངོ་བོ་གི་ཐོག་ནས་བོད་ལ་འབྲེལ་བ་བྱེད་དགོས་རེད། དེ་རེད། ད་སྐབས་དེ་རིང་སྒང་ལ་བོད་ལ་འབྲེལ་བ་བྱེད། རྒྱལ་བ་པཎ་ཆེན་གཉིས་ཀ་འབྲེལ་བ་ག་རེ་ཆགས་ན། གཅིག་ནི་ང་ཚོ་སྐབས་དེ་རིང་སྒང་ལ་བོད་ལ་སླེབས་ཡ་གི་ད་ཞི་པེ་ཅུན་དང་ཞི་ནན་ཅུན་གཉིས་ཆ་ཡོད་རེད་བ། དེའི་དམག་ཁུལ་ཕྱོགས་གཉིས་ཆ་གི་ཐོག་ནས་ཁོང་ཕ་གི་ལ་མཚོ་སྔོན་གི་ཕྱོགས་ནས་དབུས་ལ་བཙན་འཛུལ་བྱས་ནས་དང་། ཨ་ནི་ཕྱོགས་ཁག་ཅིག་ད་ཀྲང་ཅིན་ཝུའུ་ར་ཀྲང་གོ་ཧྭ་ར་འདི་ཚོ་ཐན་ཀོན་སན་ར་འདི་ཚོ་ཨ་ནི་ང་ཚོ་ཞི་ནན་གི་འདི་ལྷོ་བྱང་གི་ལྷོ་ནུབ་གི་ཕྱོགས་ཁག་ནས་ཡར་ཡོང་ཡ་དང་ལྷོ་བྱང་གི་ཕྱོགས་ཁག་ནས་ཡར་ཡོང་ཡ་གི་ཐོག་ནས་ཁོ་ལྷོ་བྱང་གི་ཕྱོགས་ཁག་གི་ཞི་ཀྲུང་ཤིན་དེའི་ནང་གི་འགོ་བ་རེད། ད་དེ་གི་ཨ་ནི་ལྷོ་བྱང་གི་ཕྱོགས་ཁག་དེ་ནས་ཡར་སླེབས་ཡ་གི་དེ་གི་ག་རེ་བྱེད་དགོས་རེད་ཟེར་ན། པཎ་ཆེན་རིན་པོ་ཆེ་ཡར་བཀྱག་ནས་བྱེད། ལྷ་ས་གི་སྡེ་པ་གཞུང་གི་ཡག་པོ་མ་བྱས་ན་ནང་མ་སྒང་དེ་ཡར་བཀྱག་ནས་བྱེད། བོད་ཀྱི་བདག་དབང་དེ་ཁྱུར་མིད་བཏང་ཡ་ལ་ནང་མ་སྒང་གི་མཚན་ཐོག་ནས་ལས་ཀ་བྱེད་ཡ་གི་ཁོ་རང་ཚོའི་མཚན་ཐོག་དེ་ཡོད་རེད། དེ་ཡིན་པ་སོང་ཙང་ཞི་ཀྲུང་ཤིན་དང་པཎ་ཆེན་རིན་པོ་ཆེ་གཉིས་ཆ་ཧ་ཅང་གི་འབྲེལ་བ་རེད། ཞི་ཀྲུང་ཤིན་དང་ཀྲང་གོ་ཧྭ་དང་ཀྲང་ཅིན་ཝུའུ་དང་ཐན་ཀོན་སན་ཚོ་ལས་འཆམ་པོ་ཡོད་མ་རེད། ཞི་ཀྲུང་ཤིན་སྐབས་དེ་རིང་སྒང་ལ་དངོས་གནས་དྲང་གནས་ཞི་ཀྲུང་ཤིན་གི་བདག་པོ་རྒྱབ་ས་དེ་པཎ་ཆེན་རིན་པོ་ཆེ་རེད། ཏཱ་ལའི་བླ་མ་མ་རེད། ཡིན་ན་ད་ཏཱ་ལའི་བླ་མ་ཁོ་ལས་དོན་གི་སྒང་གི་ཐུག་ཡོད་རེད། ད་ད་ལྟའི་སྐབས་ལ་ད་དངོས་གནས་བཤད་པ་ཡིན་ན། ཞི་ཀྲུང་ཤིན་དང་འབྲེལ་བའི་གནད་དོན་ཅིག་ཞི་ཅིན་ཕིང་ལ་དེ་གི་རྒྱུན་ཅིག་ཡོད་ན། ཞི་ཅིན་ཕིང་གིས་ད་ག་རེ་ཧ་གོ་ན། བོད་ཀྱི་དགེ་ལུགས་པའི་བླ་མ་འདི་ཚོ་ལ་མང་ཆེ་བ་ཅིག་ལ་དཔལ་འབྱོར་གྱི་ཐོག་ནས་ཁེ་ཕན་སྤྲད་པ་ཡིན་ན། འདི་ཚོ་གི་ཆབ་སྲིད་ཀྱི་ཐོག་ནས་མང་ཆེ་བ་ཅིག་བློས་བཏང་སྲིད་པ། ད་ཕ་རྒན་གྱི་སྐབས་ལ་ཉམས་མྱོང་གཅིག་དེ་བྱུང་བ། གཉིས་པ་ནི། ད་བོད་ཀྱི་གནད་དོན་གྱི་ཐོག་ལ་ག་རེ་བྱེད་དགོས་ན། རྒྱལ་བ་པཎ་ཆེན་གཉིས་ཀ་དང་བླ་མ་མཐོ་རུ་མཐོ་ཚད་བཅུ་བར་ལ་འགལ་བ་བཟོ་དགོས་ཡ། ད་དེ་ཞི་ཀྲུང་ཤིན་གྱི་ད་ཐོག་ནས་བོད་ཀྱི་གནད་དོན་ཅིག་ཞི་ཅིན་ཕིང་གི་སོ་སོ་གི་ཕ་རྒན་གྱི་ཐོག་ནས་ཉམས་མྱོང་ལེན་དགོས་ན། ཕ་རྒན་དེ་རྒྱལ་བ་པཎ་ཆེན་གཉིས་ཀྱི་བར་ལ་འགལ་བ་བཟོ་ནས་ད་དངོས་གནས་བཤད་ན་དེ་རེད་བ། དེ་ཡིན་པ་སོང་ཙང་ད་ཞི་ཅིན་ཕིང་ཡར་ལངས་ནས་ཀྱི་ཁོ་ལ་ཡེ་ཤུའི་ཆོས་ལུགས་རྩ་མེད་བཟོ་གི་ཡོད་རེད། ཞི་ཅིན་ཕིང་གིས་བོད་བརྒྱུད་ནང་བསྟན་རྩ་མེད་བཟོ་གི་ཡོད་རེད། དགོན་པ་གྲྭ་ཚང་ར་དེ་ཚོ་ད་དཔེར་ན་གསེར་རྟ་ང་རང་ནང་བསྟན་སློབ་གླིང་ར་འདི་མོ་དེ་ཞི་ཅིན་ཕིང་སྐབས་ལ་གཏོར་བསྡད་ཡོད་རེད། ད་དེ་གི་ཡིན་ན་ཞི་ཅིན་ཕིང་གིས་ག་རེ་བྱེད་དགོས་ན། པཎ་ཆེན་རིན་པོ་ཆེ་ད་ལྟ་གི་ད་ང་ཚོ་པཎ་ཆེན་རྫུན་མ་ཟེར་གོ་ར། ད་རྒྱལ་མཚན་ནོར་བུ་ལ་བདག་པོ་རྒྱབ་ཡ་དང་རྒྱལ་མཚན་ནོར་བུ་ལ་དམིགས་བསལ་གི་ཐུག་འཕྲད་བྱེད་ཡ། ཁོ་རང་སྲིད་འཛིན་ཡིན་པའི་ཁ་ཐུག་ལ་དེ་བྱེད་དགོས་རེད། དེ་ཡིན་པ་སོང་ཙང་པཱ་ལགས་དེ་པཎ་ཆེན་རིན་པོ་ཆེ་སྐུ་གོང་མ་བདག་པོ་བརྒྱབ་ནས་ད་ཁོ། ཨ་ནི་པཎ་ཆེན་ད་ཡང་སྲིད་ཟེར་ན་མི་འདུག་ད་འདི་ལ་ཁོ་དམིགས་བསལ་གྱི་ཚོར་བ་ཡོད་པའི་རྣམ་པ་ཅིག་ཡོད་རེད། དེའི་ཐོག་ནས་བཤད་ན། ཞི་ཅིན་ཕིང་གིས་བོད་ལ་ བོད་བརྒྱུད་ནང་བསྟན་གྱི་ཕྱོགས་ལ་ཐག་ཉེ་བོ་བྱེད་དགོས་གི་ན་དེ་བས་ཀྱང་པེ་ཅིང་གི་ཐུགས་ཐག་བཅད་རྒྱུ་གི་ཟེར་ན་མི་འདུག་ངོས་འཛིན་བྱེད་རྒྱུ་གི་པཎ་ཆེན་དེའི་ཐོག་ལ་ཤུགས་རྒྱབ་ཀྱི་ཡིན་པ་དེ་གསལ་བོ་རེད། ད་མཐའ་མཇུག་དེ་ལ་ཞི་ཅིན་ཕིང་གི་སྐབས་ལ་ང་ཚོ་ཧ་གོ་དགོས་ཡ་གཅིག་ལ། ན་ནིང་2016ལོ་གི་སྤྱི་ཟླ་11པའི་ནང་ཡིན། སྤྱི་ཟླ་11པའི་ནང་ལ་རྒྱ་ནག་གི་ཀྲེ་ཅང་ཞིང་ཆེན་ནང་ནས་རེད་བ། བོད་བརྒྱུད་ནང་བསྟན་ཟེར་དེ་ལོག་ཆོས་རེད། ཞིང་ཆེན་ཁོ་རང་ནང་ལ་ཡོང་ཆོག་གི་མེད། རྒྱ་སྐད་བཤད་ན་邪教ཡིན། དེ་ཅི་ཡོད། སྐབས་དེ་རིང་གི་ཞི་ཅིན་ཕིང་དེ་རིང་སྲིད་འཛིན་ཡིན་པ་བཅས། དེ་རིང་གི་ཀྲེ་ཅང་གི་ད་ལྟ་གི་མངའ་སྡེ་གི་དམར་ཤོག་ཚོགས་པའི་ད་གཙོ་སྐྱོང་བྱེད་ནི་དེ་དེའི་གར་ས་དྲུང་ཆེ་དེ་སུ་རེད་ལབ་ན་འདི་རེད། ཞ་པོ་ལུང་ལབ་ཡ་དེ་ད་ལྟ་འདི་ཡོད་རེད། རྒྱ་ནག་གི་མི་དམངས་འཐུས་མི་ཚོགས་ཆེན་གི་ཁོར་ཡུག་སྡེ་ཚན་གི་འགན་འཛིན་འདྲ་བོ་རེད། ཞ་པོ་ལུང་དེ་ཞི་ཅིན་ཕིང་དང་མཉམ་པོ་ལོ་མང་པོ་ལས་ཀ་བྱས་ནས་གི་ཁོའི་འཐབ་གྲོགས་ཁོའི་འོག་གི་ད་ལག་གཡོག་གི་མི་ཡོད་ལ་མེད་ལ་དེ་རེད། ཁོ་ཨ་ནི་ཀྲེ་ཅང་ཞིང་ཆེན་གྱི་མངའ་སྡེའི་བློན་ཆེན་ཡིན་པའི་ཁ་ཐུག་ལ་བོད་བརྒྱུད་ནང་བསྟན་ལོག་ཆོས་ཡིན་ཟེར་ཡ་གི་དེ་ཅི་ཡོད་རེད། ད་ནི་ཁོ་ཞི་ཅིན་ཕིང་གི་མི་གཞན་པ་ཅིག་གང་ཡོད་ན་ཞི་ཅིན་ཕིང་དང་འབྲེལ་བ་གསལ་བོ་ཡོད་རྒྱུ་ཅིག་ལ་ད་ལྟ་འདི་ཡོད་རེད། ལི་ཆང་ལབ་ཡ་ཅིག་ཡོད་རེད། དེ་ཡང་ཀྲེ་ཅང་དང་ཨ་ནི་ད་ལྟ་གི་ཅང་སུའུ་ནས་ལོ་མང་པོ་དེ་ལས་ཀ་བྱས་ཡོད་རེད། ཁོ་སྐབས་དེ་རིང་སྒང་ལ་ཡང་དེ་ཀྲེ་ཅང་གི་ནང་དུ་བ་ལ་ཁོ་ལས་ཀ་ཡོད་ནི་ཅིག་ད་དེ་མ་སོང་ཙང་ཞི་ཅིན་ཕིང་གི་ལག་པ་ན་ཡོད་རྒྱུ་གི་ཞི་ཅིན་ཕིང་གི་མི་རེད་ལབ་ནི་གི་དེ་ཚོ་ཡོད་པའི་ཁ་ཐུག་ལ་བོད་བརྒྱུད་ནང་བསྟན་དེ་ཀྲེ་ཅང་ཞིང་ཆེན་གི་ནང་ནས་ཆ་བཞག་ན་ལོག་ཆོས་ཡིན།邪教ཡིན། དེ་གཏན་འཁེལ་གྱིས་བོད་བརྒྱུད་ནང་བསྟན་གི་ད་བླ་མ་གྲྭ་པ་ཁྱད་པར་དུ་གི་ཅིག་དེ་ཆོས་སྤེལ་ནི་དེ་ཚོ་གཅིག་ཡ་ཡོང་ཆོག་གི་མེད་ཟེར་ཞི་ཅིན་ཕིང་སྐབས་བ་དེ་བྱེད་དགོས་རེད། ད་ན་ནིང་ད་ལོ་དེ་ཁ་སང་དེ་རིང་དེ་ད་ཞི་ཅིན་ཕིང་གི་སྐབས་ལ་ཡེ་ཤུ་གི་ཆོས་ལུགས་ཀྱི་དེ་ལ་དམ་དྲག་བྱེད་ཡ་ཁྱོན་ཡོངས་ནས་ཡེ་ཤུ་ཆོས་ལུགས་ལ་དམ་དྲག་བྱེད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཞི་ཅིན་ཕིང་ར་དེ་ཚོ་ག་རེ་རེད་ཟེར་ན། གཅིག་ཆོས་ལུགས་ལས་རིགས་དེ་མ་རེད། སོ་སོ་ཆོས་ལུགས་དང་སོ་སོ་ལྷ་བཟོ་ནི་དེ་རེད། དེ་ཡིན་པ་སོང་ཙང་སོ་སོ་གི་དབང་ཤུགས་ལས་བརྒལ་རྒྱུ་གི་གཅིག་ཡོང་གི་ཡོད་ན་ཁོ་100%རྩིས་མེད་བཏང་ནི་ཞིག་རེད། ད་ག་ནང་བཞིན་གི་ཞི་ཅིན་ཕིང་གི་པཱ་ལགས་དེ་བོད་ལ་བཀའ་དྲིན་ཆེན་པོ་རྒྱལ་བ་རིན་པོ་ཆེ་སྒེར་ལ་འབྲེལ་བ་ཡོད་ན་ར། ཁོ་དང་ཁོ་རང་ཚོ་གི་སྐབས་དེ་བོད་ཀྱི་ང་ཚོ་བཤད་བསྡད་ཡ་གི་དགོན་པ་6000གཏོར་ནས་ཆོས་དང་རིག་གཞུང་རྩ་མེད་བཏང་ནས་བོད་ལ་དམག་ཁྲིད་ཡོང་ནས་དེ་རེད་བ། ད་དེ་ཡིན་པ་སོང་ཙང་དེ་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་དེ་འདྲའི་གི་དངོས་ཡོད་གནས་ཚུལ་དེ་ཟུར་དུ་བཞག་ནས་ཀྱི་ད་ལྟ་ཞི་ཅིན་ཕིང་གི་པཱ་ལགས་ཀྱི་སྒྲུང་བཤད་བསྡད་ཡ་གི་དེ་འདྲ་ཡོད་མ་རེད། དེ་ཡིན་པ་སོང་ཙང་བོད་རིགས་རྒྱ་ཆེའི་མི་མང་གི་ཐོག་ནས་ད་ག་རེ་བཤད་དགོས་རེད་ན། ད་ལྟ་གི་ཅིག་པེ་ཅིན་དང་མཉམ་པོ་ང་ཚོ་བོད་རྒྱ་ཞི་མོལ་ཟེར་ཡ་མི་འདུག་སྐད་ཆ་འདི་ཚོ་ལ་ཡིད་ཆེས་ཟིག་བྱེད་ཀྱི་ཡོད་མ་རེད་ཟེར། ངའི་སྐད་ཆ་གཙོ་བོ་དེ་དེ་ཡིན། ཡིན་ན་སྐྱབས་མགོན་རིན་པོ་ཆེ་སྐུ་སྒེར་གྱི་ངོས་ནས་བོད་ནང་ཅིག་ཕེབས་ཐུབ་པ་དང་དེ་བྱས་ན་རྒྱ་ཆེའི་དད་ལྡན་མང་ཚོགས་ཀྱི་འདོད་པ་ཅིག་སྐོང་ཐུབ་ཀྱི་རེད། ད་དེ་དེ་མ་རེད་ལབ་ནས་ཅིག་ཡོད་མ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་དང་སྒྲིག་གཞིའི་ཐོག་ནས་བཤད་ན་སོ་སོ་ཕ་ཡུལ་ལ་ལོག་ཆོག་ཡ་དེ་ང་ཚོ་གི་ཁྲིམས་ཀྱི་ཐོག་ནས་བཤད་ན་རེད། དེ་ཧ་ཅང་གལ་ཆེན་པོ་ཆགས་པ་རེད། ཕེབས་ཐུབ་ན་ཡིན་དང་ཡིན། ཡིན་ན་སྐྱབས་མགོན་རིན་པོ་ཆེ་བོད་ནང་ཕེབས་ཟེར་ཡ་དང་དེ་ཚོ་རིགས་དེ་ཁག་པོ་རེད། ད་ཡིན་ན་ཟམ་གདོང་རིན་པོ་ཆེ་ཕེབས་ཐུབ་ན་ཐང་རེད་བ། ཕེབས་ཡོད་ན་འདྲ་མེད་ན་འདྲ། ངས་བཤད་ན་ད་ལྟའི་སྐབས་ལ་བཙན་བྱོལ་སྤྱི་ཚོགས་ནང་ནས་རྒྱ་མི་གི་སྣང་ང་འགྲོ་ཤེས་གི་མི་དེ་ཟམ་གདོང་དང་ཟམ་གདོང་གི་ཤོག་ཁག་ཆགས་བསྡད་ཡོད་རེད། ངས་དེ་ཅིག་ཞུ་ཡ་ཡིན། དེ་རིང་གི་ལབ་བཤད་ལུང་བཤད་དུས་སུ་ཡིན། ད་སྐབས་རྗེས་མ་འདི་ང་ཚོ་ཁྲིས་མཱས་དང་སྟབས་བསྟུན་ནས་ཀྱི་ད་ཡེ་ཤུའི་འཁྲུངས་སྐར་རེད་བ། ད་དེ་དང་སྟབས་བསྟུན་ནས་ཀྱི་ཨ་རིའི་གཞུང་གི་ཇེ་རུ་ས་ལེམ་དེ་ཨ་ནི་ཨི་ཟི་རལ་གྱི་རྒྱལ་ས་ལ་ཁྱབ་བསྒྲགས་བྱས་ནས་ཀྱི་ད་དེ་དང་འབྲེལ་བའི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་རེད། མི་ཌལ་ཨི་སི་ཊི་གི་ད་ཁ་ཆེའི་ལུང་པ་ཚོ་རེད། ད་ཨ་ར་པུ་མཉམ་འབྲེལ་ཟེར་ཡ་གི་ད་དེ་འདྲའི་གི་རྒྱལ་ཁབ་ཡོད་རེད། དེ་ཚོ་ངོས་ནས་རྒྱ་ད་ངོ་རྒོལ་བྱས་དེ་བྱས་ད་རྦད་དེ་དེའི་རྙོག་དྲ་དེ་ད་ལྟ་གི་རྒྱལ་སྤྱི་གི་ཐོག་ནས་བཤད་ན་རྙོག་དྲ་ཡང་གསར་བ་ཅིག་རེད། དེ་ཡིན་པ་སོང་ཙང་ཨ་ནི་སང་ཉིན་ང་ཚོ་དེའི་ཐོག་ལ་ཡང་ང་ཚོ་ལེ་ཚན་རྗེས་མ་དེ་དེའི་ཐོག་ལ་ཅིག་བཟོ་དགོས། ད་ནམ་རྒྱུན་བོད་དོན་རྐྱང་རྐྱང་བཤད་བསྡད་ནས་ཀྱི་ཨ་ནི་ང་ཚོ་གི་ག་རེ་ཟེར་དགོས་རེད། ད་ང་ཚོ་ཡིན་ན་ཡང་བརྗོད་གཞི་དེ་གི་བྲོ་བ་དེ་སི་ཁ་གཞན་པ་ཅིག་ག་བསྒྱུར་ནས་ཀྱི་ཨ་ནི་རྗེས་མ་ང་ཚོ་འདིའི་ཐོག་ལ་ལྷོད་ལྷོད་ཅིག་སྐད་ཆ་ཅིག་བཤད་དགོས། ཨོ་ཡ། དེ་ཡིན་ན་ཨ་ནི་དེ་རིང་གི་གཟིགས་མོ་བ་རྣམ་པ་ད་སྒང་གི་སྐད་ཆ་དེ་སི་མང་དྲགས་སོང་། ཨ་ནི་དགོངས་འགལ་མེད་པ་ཞིག་ཐུགས་རྗེ་ཆེ། ཨ་ནི་རྗེས་མ་ང་ཚོ་ཡང་བསྐྱར་མཇལ་ཡོང་།